Welcome back to Deep Platform. Please subscribe. ཙང་ང་ནི་སྔར་རྒྱུན་བཞིན་ཁྱེད་རང་ཚོའི་གྲོགས་མོ་དཔལ་ཆོས་ཡིན། ད་དེ་རིང་ངས་ཡང་བསྐྱར་དེ་ནི་མ་མུ་མཐུད་ང་སྒེར་ཐོག་སྒང་ལ་ཀུན་སྐྱོབ་གནས་ཚུལ་ཅིག་མ་མཉམ་སྤྱོད་ཞུ་གི་ཡིན། ད་ངས་དྲ་བའི་སྒང་ལ་ཡ་དེའི་སྔོན་ནས་ང་རང་ཐོན་བསྡད་མཁན་གྱི་གནས་ཚུལ་ཁ་ཤས་དང་མི་གཞན་པའི་གི་ང་སྒེར་ཐོག་ལ་ཡ་ཡི་གེ་ཀུན་སྐྱོབ་ཀྱི་གནས་ཚུལ་མ་མཉམ་སྤྱོད་ཞུས་པ་ཡིན། ད་དེ་ང་ཚོ་མཉམ་སྤྱོད་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ཞུ་ན། མི་མང་པོ་ཅིག་གིས་ང་སྒེར་ཐོག་སྒང་ལ་ཡ་ཡི་གེ་བསྐུར་བྱས་གནས་ཚུལ་མང་པོ་ཞིག་མཉམ་སྤྱོད་གནང་གི། ད་དེ་མཉམ་སྤྱོད་གནང་བྱས་ཡ་གནས་ཚུལ་དེ་ཚོ་མར་དྲ་ཐོག་སྒང་ཅིག་ལབ་རོགས་གནང་། འདུག་སེ་ལབ་ཐུབ་ན་ཉམས་མྱོང་མེད་པ་དང་དོགས་ཟོན་མེད་པའི་མི་མང་པོ་ཅིག་ལ་ཡ་ཕན་ཐོགས་ཀྱི། འོ་འདུག་སེ་རེ་བ་བཏོན་བྱུང་། ད་ང་རས་བྱས་ནས་ལས་དེ་འདྲས་རེད་ཤག་བསམ་གི། ད་ད་རེས་ཀྱི་གནས་ཚུལ་དེ་ག་རེ་རེད་ཟེར་ཞུ་ན་བུ་མོ་ཅིག་འདུག་མོ་རང་ལོ་26ཡིན་ས། ད་ལོ་2་ཙམ་ཅིག་གོང་ལ་ཡ་མོ་རང་ལ་ཡ་དར་དབྱངས་ནང་ནས་མི་ཅིག་དང་ངོ་ཤེས་བྱུང་ཟེར། ཨ་ནི་སྐད་འཕྲིན་སྡོམ་བྱས་ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད། ཨ་ནི་བུ་དེ་ལོ་38ཡིན་ཟེར་གི་ས། བུ་མོ་དེ་ཡ་ལོ་38ཙམ་ཡིན་ན་རང་ཆང་ས་བརྒྱབ་ཚར་ཡོད་ཀྱི་རེད་ལབ་དུས་ཙམ་པ་བུ་དེ་ཡ་དྲང་པོ་བཤད་ན་ཆང་ས་བརྒྱབ་མྱོང་ཡོད། ཡིན་ནའི་ལས་ཁ་ཁ་བྱས་ཚར་བ་ཡིན། ད་ཁ་ཁ་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་མི་གཉིས་ལས་ཀ་བྱེད་ས་ཁ་ཁ་སོང་ཙང་ཕན་ཚུན་ཡིད་ཆེས་དང་བསམ་ཤེས་དེ་འདྲ་བྱེད་མ་ཐུབ་བྱས་ཨ་ནི་རྟག་པར་རྩོད་ཤོར་གི་ཡིན། ཨ་ནི་ཁ་ཁ་བྱས་པ་ཡིན། ཨ་ནི་ཁ་ཁ་པ་སེ་པར་བརྒྱབ་བྱས་བུ་མོ་དེ་ཡ་བསྐུར་བྱུང་ས། མོ་རང་ཡིད་ཆེས་བྱུང་ས། ཨ་ནི་ཟླ་བ་3ཙམ་ཕྱིན་དུས་ཙམ་པ། ཁོ་རང་གཉིས་གདོང་ཐུག་རྒྱུ་བྱས་བྱས་ཡ། ཚིག་ཇ་ཁང་ཅིག་གི་ནང་ལོགས་ལ་ཡ་ཐུག་པ་ཡིན་ས། ཐུག་དུས་ཙམ་པ་གཉིས་ཀ་ལོ་ཕར་ཚུར་མཐོང་འདོད་པ་དང་བློ་ལ་འགྲོ་པོ་བྱུང་བྱས། ཨ་ནི་དགའ་རོགས་ལ་གཏན་འཁེལ་བྱས་པ་ཡིན་ས། དང་པོ་ཐུག་པ་ཏིག་ཏིག་རྩོད་ཤོར་གི་ཡིན་ས། ཨ་ནི་ཡིན་ནའི་ལས་ག་ལེ་ག་ལེ་འཆམ་རུ་ཕྱིན་སོང་ས། ཨ་ནི་ལོ་1ཙམ་ཕྱིན་ནས་ད་འདྲ་པོ་རེད་ཤག་བསམ་བྱས་ད་གཉིས་ནང་མི་ཐུག་གི་རེད་ལབ་པ་ཡིན་ས། བུ་དེ་འོ་རེད་ནང་མི་ཐུག་ཆོག་གི་རེད། སྔོན་ལ་རང་ནང་ལ་ཕྱིན་དེ་ནས་ངའི་ནང་ལ་ཕྱིན་ཆོག་གི་རེད་ཟེར་གི་ས། བུ་མོ་དེ་འོ་རེད་ལབ་བྱས་སྔོན་ལ་བུ་མོ་དེའི་ནང་ལ་ཁྲིད་པ་ཡིན་ས། ནང་མི་དེ་གས་ཐུག་འབྲེལ་བ་དེ་གཏན་འཁེལ་བཟོས་པ་ཡིན་ས། ཨ་ནི་ཟླ་བ་གཞུག་གུ་དེ་བུ་དེའི་ནང་ལ་འགྲོ་རྒྱུ་བྱས་པ་ཡིན་ས། བུ་དེའི་ནང་ལ་འགྲོ་ག་ལམ་དེ་ཏག་ཏག་བུ་དེ་ཡ། ད་ངའི་ཨ་མ་ཏིག་ཙམ་ན་ཤག་ཕར་ཚུར་འགྲོ་ཡ་མི་འདུག་ཟེར་གི་ས། ཨ་ནི་བུ་མོ་དེ་འོ་ཙི་ཨ་མ་ན་ད་སྔོན་ལ་ནང་ལ་ལོག་དགོས་ཁེལ་གི་རེད་མགྱོགས་པོ་སོ་སོ་ནང་ལ་ལོག་ཟེར་ལབ་པ་ཡིན་ས། བུ་དེ་ཡ་གཅིག་པོ་ནང་ལ་ལོག་པ་ཡིན་ས། དེ་ནས་ཚུར་སླེབས་བྱས་ཡང་རྒྱུན་རིང་པོ་ཕྱིན་ནས་ལས་བུ་དེ་མོ་རང་གི་ནང་ལ་ལོག་ཡག་གི་སྐོར་ཤེས་ཀྱི་མི་འདུག་ས། བུ་མོ་དེ་སེམས་ནང་ལ་དངངས་སྐྲག་ལངས་བྱས་ཡ། ད་རང་ནང་ལ་འགྲོ་ཙམ་མ་བྱས་ན་ཏག་ཏག་བསྡད་ཀྱི་མ་རེད་ལབ་དུས་ཙམ་པ། བུ་དེ་ཡ་ཁ་ག་ས་ག་ལ་གཡར་བྱས་ཡ། ང་ཚོའི་ནང་ལ་ནད་པ་ཡོད་ཙང་མི་གསར་པ་ཁྲིད་ཡག་མི་འདུག་ང་གཉིས་གྲོང་ཁྱེར་ནང་ལ་ཡ་འཚོ་བ་ཡག་པོ་ཞིག་སྐྱེལ་བྱས་བསྡད་ན་ནམ་ཅི་མི་ཤེས་ནང་མི་ཐུག་གི་རེད། རང་བྲེལ་བ་ག་རེ་བྱེད་ཡག་འདུག་ཟེར་གི་ས། དེ་ལས་ངས་ལོ་2གོང་ལ་ཡ་ཁང་པ་ཞིག་ཉོས་པ་ཡིན། ད་ཟླ་བ་མི་རེ་ངོ་རེ་ཡ་གླ་ཆའི་སྒང་ནས་དངུལ་འཐེན་འགྲོ་གི་ཡོད་རེད། ཨ་ནི་ཁང་པ་དེ་ལས་ལག་པ་སྤྲད་རྩིས་བྱེད་ཀྱི་ཡིན། འདི་ལག་པ་རག་སོང་ན་ང་རང་གཉིས་ཁུར་པོ་ཆུང་རུ་འགྲོ་གི་རེད་ཟེར་གི་ས། བུ་མོ་དེ་ད་ཡག་ལ་ཨ། རང་གིས་ཁང་པ་ཉོས་ཚར་ཡོད་ན་ཨ་ནི་ངས་གསར་འགྱོག་དངུལ་དེ་གས་ང་རང་གཉིས་མོ་ཊ་ཡག་པོ་ཞིག་ཉོས་ཆོག་གི་རེད་ལབ་པ་ཡིན་ས། དེ་ནས་ཉི་མ་ཁ་ཤས་ཕྱིན་ནས་ཡ། བུ་དེ་ཡ་ད། ཁང་པའི་ལྡེ་མིག་ལག་པར་རག་བྱུང་དེ་ལས་ཨ་ནི་ཁང་པ་དེའི་ནང་ལ་ཡ་མཛེས་བཟོ་དང་དེ་འདྲས་ཅི་ཡང་ཡོད་མ་རེད། མོ་ཊ་བཞག་སའི་ས་ཆ་ཡིན་ནའི་ལས་ཉོ་དགོས་ཀྱི་ཟེར་གི་ས། བུ་དེ་ནི་ཟླ་བ་མི་རེ་ངོ་རེ་ཡ་ཁང་པའི་དངུལ་འཐེན་དུས་ཙམ་པ་ཁང་པའི་མཛེས་བཟོ་བྱེད་ཡ་དང་མོ་ཊ་བཞག་ས་ཉོ་ཡ་གི་དངུལ་སྐོར་མེད་ཟེར་གི་ས། དེ་ལབ་དུས་ཙམ་པ་བུ་མོ་དེའི་སེམས་ནང་ལ་ཡ་ད་དངོས་གནས་ཁག་མེད། བུ་དེ་ལས་དཀའ་ལས་ཡོད་རེད་བསམ་བྱས་ཡ། མ་གཞི་ནས་ཁོ་རང་གཉིས་མཉམ་པོ་མི་ཚེ་སྐྱེལ་མཁན་སོང་ཙང་། དཔལ་འབྱོར་དང་། དེ་ཚོ་ད་དེ་འདྲའི་རེ་ཅིག་རེད་བསམ་བྱས་མོ་རང་གིས་གསར་འགྱོག་གི་དངུལ་ཁྲི་18དང་། ཨ་ནི་ནང་ནས་ད་དུང་ཁྲི་5གཡར་བྱས་ཁྱོན་བསྡོམས་པས་ཁྲི་23བུ་དེའི་ལག་པར་བླུགས་པ་ཡིན་ས། དེ་འདྲ་བྱས་བུ་མོ་དེ་ཡ། ད་ང་རང་གཉིས་དངོས་གནས་མིའི་ལུང་པ་ཡ་མགོ་འཛུལ་ས་ཅིག་བྱུང་བ་རེད། ད་ཁང་པ་མཛེས་བཟོ་མེད་ནའི་ལས་སྐྱོན་མི་འདུག་སྔོན་ལ་ང་མི་ཞིག་ལྟ་ག་ཁྲིད་དང་ལབ་པ་ཡིན་ས། འདི་ལབ་དུས་བུ་དེ་ཡ། ད་ལྟ་ལྟ་ཡག་ཡོད་མ་རེད་ཟེར་གི་ས། བུ་མོ་དེ་ཡ་ཡ་མཚན་བྱས་ག་རེ་ཡིན་ན་ལྡེ་མིག་སྤྲད་ཚར་ནའི་ལས་ཁང་པ་ལྟ་ཡག་མེད་པའི་རྒྱུ་མཚན་ག་རེ་ཡིན་ན་ཟེར་དུས་ཙམ་པ། ཡིན་གཅིག་མིན་གཅིག་ལྟ་དགོས་ཡོད་ལབ་པ་ཡིན་ས། དེ་ལབ་དུས་ཙམ་པ་ཨ་ནི་བུ་དེ་ཐབས་ཤེས་མེད་པ་བྱས། ལྟ་འོ་ན་ལྟ་ག་འགྲོ་ཟེར་གི་ས། ཁྲིད་བཅུག་ས་ས་ཆ་ཅིག་ལ་ཡ། ཁྲིད་དུས་ཙམ་པ། ཁང་པ་གསར་པ་བླངས་ཚར་མགྱོགས་ཀྱི་སྡེ་ཁུལ་ཅིག་གི་སྒོ་འགྲམ་ལ་ཁྲིད་བྱས་ཡ། སྡེ་ཁུལ་དེ་གའི་ཁང་པ་དེ་གའི་ཐོག་བརྩེགས་ལྔ་ཐོག་གང་དེ་རེད། ཡིན་ནའི་ལས་ཡར་འགྲོ་ཡག་མི་འདུག་མ་གཞི་ཁང་པ་དེ་གང་ག་ཡར་བླངས་ཚར་ནའི་ལས་སྡེ་ཁུལ་དེའི་ནང་ལོགས་ཀྱི་ཁོར་ཡུག་དང་། གང་ག་གཞི་ནས་བཟོ་རྒྱུ་སོང་ཙང་ཨ་ནི། དེའི་ནང་ལོགས་ལ་ཡ། ལས་གྲྭ་ཚུགས་བསྡད་ཡོད་རེད། ཨ་ནི་སྒོ་འགྲམ་ནས་ཡར་བཏང་གི་མ་རེད་ཟེར་གི་ས། འདུག་སེ་ལབ་དུས་ཙམ་པ་བུ་མོ་དེ་ད་རྒྱུན་རིང་པོ་གཤིབ་ཚར་བ་རེད་མགོ་སྐོར་བཏང་གི་མ་རེད་མི་ཡག་པོ་ཡོད་བསམ་བྱས་ཡིད་ཆེས་བྱས་པ་ཡིན་ས། བུ་མོ་དེའི་ནང་ནས་རྟག་པར་ཞིག་ད་ཁྱེད་རང་གཉིས་ཁང་པ་མཛེས་བཟོ་ཚར་སོང་གས། འདུག་ནང་ནས་ལས་དངུལ་སྐྱིད་པོ་རེད་པ་ད་འདུག་མཛེས་བཟོ་ཚར་སོང་གས་སྐད་ཆ་དྲིས་དུས། བུ་མོ་དེས་རྟག་པར་རེ་ཞིག་ད་མཛེས་བཟོ་ཚར་འགྲོ་ཡོད་སྣང་དག་མེད། ད་ལྟ་བྱེད་དང་བྱེད་བཞིན་པའི་སྒང་རེད། སེམས་ཁྲལ་མ་རྒྱག་སྣང་དག་ཡོད་མ་རེད་རྐྱང་རྐྱང་ལབ་བྱས་བསྡད་པ་ཡིན་ས། ཨ་ནི་ལོ་གསར་ཟིན་འགྲོ་ཡོད་བྱས། བུ་མོ་དེས་ད་ད་ལོའི་ལོ་གསར་ལ་ཡང་ང་རང་གཉིས་རང་གི་ནང་ལ་ལོག་འགྲོ་ལབ་པ་ཡིན་ས། བུ་དེས་ཡ། ད་ང་ཚོའི་ཞ་ཆང་གཅིག་གྲོངས་ཤག་ལོ་གསར་གྲ་རྒྱས་བཏང་ཡག་མི་འདུག་སྤུན་ཀྱག་ཚང་མ་ལོ་སོ་སོ་སོའི་བཟའ་ཚང་མཉམ་པོ་ལོག་མཁན་རེད་ཤག་ཨ་ནི་ཡིན་ནའི་ལས་ང་ནང་ལ་མ་ལོག་པར་པཱ་ཕ་དང་ཨ་མའི་འཁྲིས་ལ་ཡང་མི་ཡོད་མ་རེད། བྱས་ཙང་ད་ལོ་རང་སོ་སོའི་ནང་ལ་ལོག་ང་ང་རའི་ནང་ལ་ལོག་ཨ་ནི་ལོ་གསར་ཚར་ཕར་ཚུར་ཕྱིན་སོང་ན་ཨ་ནི་ངའི་ནང་ལོག་ཆོག་གི་རེད་ཟེར་གི་ས། བུ་མོ་དེ་དོགས་པ་ཞེད་སྣང་ཟ་ཞུ་ས། ད་ག་དུས་ཡིན་ནའི་ལས་མོ་རང་ནང་ལ་ལོག་འགྲོ་ལབ་དུས་ཙམ་པ་ཁ་ཕར་ཡ་ཚུར་ཡ་བསྡད་གི། ག་རེ་ཡིན་ན་བསམ་བྱས་དོགས་པ་ཞེད་སྣང་ཟ་བཅུག་ས། ཁ་ཁ་ལ་ཡ་བུ་དེའི་ཐོབ་ཐང་ལག་འཁྱེར་པར་བརྒྱབ་བྱས་ཉར་བསྡད་པ་ཡིན་ས། ལོ་གསར་27ཟེར་འདུག་བ། སོ་སོའི་ནང་ལ་ཡ་ལོག་ཕྱིན་པ་ཡིན་ས། ནང་ལ་ལོག་དུས་ཙམ་པ་བུ་མོ་དེ་གནས་ཚུལ་དེ་གས་གཅིག་དང་གཉིས་ཀྱི་ཨ་མ་ཡང་གསལ་གསལ་ཐིང་ཐིང་བཤད་པ་ཡིན་ས། ཨ་ནི་ཨ་མས་འོ་ཙི་བུ་མོ། མིའི་རི་མོ་ནང་དང་སྟག་གི་རི་མོ་ཕྱི་བྱས་པ་རེད། མི་ཡག་པོ་ག་ཚོད་ཡིན་ནའི་རང་གིས་ཡིད་ཆེས་ད་ག་རང་བྱེད་ཉེན་ཡོད་རེད་པས། དེ་འདྲས་བྱས་ན་ཁྱོན་ནས་ཡོང་གི་མ་རེད། རང་། མོ་རང་གི་ལུང་པ་དང་མི་ཚང་མིང་དེ་ཚོ་ཧ་གོ་གི་ཡོད་པས་ཟེར་དུས་ཙམ་པ་བུ་མོ་དེ། ནང་ལ་འགྲོ་མྱོང་མེད། ཡིན་ནའི་ལས་མོ་རང་གི་ཐོབ་ཐང་ལག་འཁྱེར་པར་རྒྱབ་བྱས་ཉར་བསྡད་ཡོད་ལབ་ཡིན་ས། ཨ་ནི་ཨ་མས། ད་དེ་འདྲས་ཡིན་ན་ང་གཉིས་སང་ཉིན་རང་མོ་རང་གི་ཕ་ཡུལ་ལ་ཡ་རྩད་གཅོད་ཞིག་དང་མི་ལ་སྐད་ཆ་ཞིག་དྲིས། མོ་རང་ནང་ལ་ཡ་གཅིག་ཕྱིན་ལྟ་ཚེ་བྱེད་ག་འགྲོ་ཟེར། གལ་སྲིད་མོ་རང་གིས་བཤད་པ་ནང་བཞིན་ཡིན་ན་ཡག་ཤོས་རེད། དེ་མིན་པ་བྱས་མགོ་སྐོར་བཏང་རྒྱུ་དེ་འདྲ་ཡིན་ན་དཔེ་གསར་རེད་ལབ་བྱས་ཡ། བུ་མོ་དེ་དང་ཨ་མ་དེ། སང་ཉིན་གས་ཡ་བུ་དེ་ལུང་པ་ཡ་ལྟ་ག་འགྲོ་རྒྱུ་བྱས་པ་ཡིན་ས། ད་ཨ་ལས་དུས་ཚོད་ཀྱི་རྐྱེན་པས་བརྙན་ཐུང་གཅིག་གི་ནང་ལ་ཆུད་ཡ་མི་འདུག་གལ་སྲིད་ཁྱེད་རང་ཚོ་གཞུག་གུ་ག་རེ་བྱས་ཡོད་མེད་ཧ་གོ་སྙིང་བྲོ་ན་ཨ་ནི་དོ་ཁུར་ཞིག་གནང་བྱས་ང་རང་ཚོ་གཞུག་གུ་བརྙན་ཐུང་དེའི་ནང་ལ་མཇལ་ཡོང་། ཐུགས་རྗེ་གནང་། ལྷན་རྒྱས་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་དཔལ་ཆོས་ཡིན། ད་ང་རང་ཚོ་མུ་མཐུད་ཁ་སང་གི་ཞུ་འཕྲོ་དེ་ནས་མར་ཞུ་གི་ཡིན། ད་ཁ་སང་བུ་མོ་དེ་དང་ཨ་མ་དེ་བུ་དེ་ལུང་པ་ཡ་ལྟ་ག་འགྲོ་རྒྱུ་བྱས་པ་རེད། ཨ་ནི་སང་ཉིན་དེ་ཡ་བུ་མོ་དེ་དང་ཨ་མ་དེ་བུ་དེ་ལུང་པ་ཡ་ལྟ་ག་ཕྱིན་པ་ཡིན་ས། མོ་ཊ་ཞིག་གླས་བྱས། ད་དེང་སང་སྟབས་བདེ་པོ་རེད། ཁ་ཐུག་ང་རང་ཚོ་ཁ་པར་སྒང་ནས་ས་བཀྲ་དེད་བྱས་ཕྱིན་ན་ད་ག་རེད་པ། འོ་འདུག་བྱས་ཕྱིན་དུས་ཙམ་པ། འདུག་བྱས་ལུང་པའི་མི་དེ་ཚོ་སྐད་ཆ་དྲི་གི་དྲི་གི་ཕྱིན། བུ་དེ་ནང་གཉིད་བཅུག་ས། གཉིད་དུས་ཙམ་པ་སྒོ་བརྡུངས་བྱས་སྐད་ཆ་དྲི་དུས་ཙམ་པ་སྒོ་ཕྱེ་མཁན་དེ་ནི་ཨ་ཅག་གཙང་མ་རེ་ཞིག་འདུག་ས། ཨ་ཅག་དེ་ཡ་བུ་དེ་མིང་ནས་བོས་བྱས་ཡ། འདི་མོ་རང་གི་ནང་རེད་པས་སྐད་ཆ་དྲི་དུས། ཨ་ནི་རེད། ཁྱེད་རང་གཉིས་སུ་ཡིན་པ་ཟེར་གྱི་ས། ཨ་ནི་ཨ་མ་དེ་ཡ་ང་ཚོའི་བུ་མོ་དང་ཁྱེད་རང་ཚོའི་བུ། དགའ་རོགས་སྒྲིག་བྱས་ལོ་གཅིག་དང་ལོ་ཕྱེད་འགྲོ་གི་ཡིན། མཉམ་པོ་འཚོ་བ་སྐྱེལ་བྱས་ལོ་ཕྱེད་ཙམ་ཞིག་འགྲོ་གི་ཡིན། དུས་ཚོད་དེའི་ནང་ལོགས་ལ་ཡ། བུ་མོ་རང་ལ་ཡ་ནང་ལ་འགྲོ་གི་རེད་ག་ཚོད་བྱས་ནས་ལས། སྐད་ཆ་ག་ས་ག་ལ་གཡོལ་བྱས་ཡ། བསྡད་ཀྱི། ཨ་ནི་ང་ཚོ་བློ་མ་བདེ་བྱས། དེ་ཚུར་ལྟ་ཚེ་བྱེད་ག་ཡོང་བ་ཡིན། ལབ་སོང་ས། ཨ་ནི་ཨ་ཅག་དེ། ག་རེ་ཟེར་དགོས་རེད། ཡིན་གྱི་མ་རེད། མོ་རང་ངའི་ཁྱོ་ག་རེད། ཁྱེད་རང་ཚོའི་མི་ནོར་མེད་འགྲོ། ཟེར་གྱི་ས། དེ་གི་བར་དུ་ལ་བུ་དེ་ཨ་མ་དེ་མར་ཐོན་བྱས་ཡ་ག་རེ་བྱས་སོང་ཟེར་ལབ་སོང་ས། བུ་མོ་དེ་གིས་ཡ། དངངས་སྐྲག་ལངས་བྱས་མགྱོགས་པོ་མགྱོགས་པོ། ཁ་པར་ནང་ནས་ཡ། ཐོབ་ཐང་ལག་འཁྱེར་པར་དེ་མར་བཏོན་བྱས། ཨ་ནི། ཨ་མ་དེ་ཡ་མིག་བསྟན་བྱས། བུ་དེ་རེད་ཟེར་དུས་ཙམ་པ། ཁོ་རང་གཉིས་གཉིས་ཀ་ལོ་ཧང་སང་ཐག་ཆོད་པས་མ་ཚད་ཨ་ནི་ཨ་ཅག་དེ་ཞིག་དང་ང་རྒྱལ་སྐོར་ཞེད་སྣང་བྱས་བྱས། བུ་དེ་མིང་ནས་བོས་བྱས་སྐད་ཁྱེར་མར་ཐོན་ཡོང་གི་མིན་པས། ལྟོ་ཅོག་སྐོར་ཞེད་སྣང་བརྒྱབ་སོང་ས། ཨ་ནི་ཁོའི་བསམ་པའི་ཡུལ་ལ་ཡོད་མ་རེད་པ། བུ་མོ་དེ་འདུག་བྱས་བྱས་མི་ཡོང་གི་རེད་བསམ་བསམ་ཡོད་མ་རེད་པ། འཁྱམ་ཡག་ག་དེ་ནས་མགོ་ཏོག་ཙམ་བྱས། མིག་བལྟས་སོང་ས། བུ་མོ་དེ་དང་ཨ་མ་དེ་མཐོང་དུས་ཙམ་པ་ཁོ་ཧ་ཁོ་རང་བསམ་པའི་ཟུར་བྱས། ག་ཅི་དེ་ཅི་མེད་པ་ལས་སོང་ས། ཨ་ནི་ཨ་ཅག་དེ་ཁ་རྡུང་བཏང་གི་བཏང་གི་ཡར་ཤོར་སོང་ས། བུ་མོ་དེ་བུ་དེ་གདོང་མཐོང་ར། སོ་སོའི་མི་དེ་ཡིན་པ་ཧ་གོ་ར་བ། སེམས་པ་ཁོ་ར་ཟི་ལིང་བ་ལིང་རེད་ཤག་ས། ནག་ཐུམ་བྱས་སོང་ས། མིག་མདུན་ཞིག་ད། རི་གྲོགས་སྐོར་བྱེད་ཀྱི་ས། ཨ་ནི། བུ་དེ་ཨ་མས་ཡ། ད་དེ་འདྲ་མ་བྱེད། ཨ་ལས་ཡར་ཤོག་དང་ང་ཚོ་ནང་ལ་ཕྱིན་བྱས་སྐད་ཆ་བྱེད་དོ། བྱས་བྱས་ཡར་ཁྲིད་བཅུག་ས། ཨ་ནི་ཁོང་ཚོ་ཚོམས་ཆེན་ནང་དེ་ཡར་སླེབས་དུས་ཙམ་པ་ཁོ་ནི་སྦུག་དེ་ཁང་པ་སྦུག་དེ་ཡར་འཛུལ་བྱས་ཡ། སྒོ་ཨི་ཤིང་སྐོར་མར་བརྒྱབ་བྱས། གདོང་སྐོར་བསྟན་གྱི་མི་འདུག་ས། ཨ་ནི་ཨ་ཅག་དེ་ནི་རྦད་དེ་ང་རྒྱལ་གྱི་མགོ་སྐོར་བརྡུངས་བྱས་བསྡད་ཤག་ས། ཁོ་སྒོ་མ་ཕྱེ་ཙང་། ཨ་ཅག་དེ་མི་བྱེད་ཡ་མེད་པའི་ཟུར་བྱས་བུ་མོ་དེ་མིག་ངན་སྐོར་ཞེད་སྣང་བལྟས་བྱས་ཅིག་བཤད་རྩིས་བྱེད་ཀྱི་ས། ཨ་ནི་བུ་དེ་ཨ་མས་ཡ། ད་ལས་རང་ང་རྒྱལ་མ་བྱེད། ད་དོན་དག་ཐག་གཅོད་བྱས་ཆོག་གི་རེད། ཨ་ལས་བུ་མོ་ཡ། ཁོ་རང་གཉིས་དོན་དག་དེ་ག་འདྲས་སེ་ཡིན་མིན། གསལ་པོ་ཡག་པོ་ཅིག་ཤོད་བཅུག་ད་ཟེར་ལབ་སོང་ས། ཨ་ནི་བུ་མོ་དེ་གིས་ཡ། ཁོ་རང་གཉིས་ག་འདྲས་སེ་ངོ་ཤེས་མེད་ད། བུ་དེ་ཡ་སྐད་ཆ་དྲིས་དུས་ཙམ་པ་ཁོས་ལན་ག་རེ་བརྒྱབ་ཡོད་མེད་ད་ག་འདྲས་སེ་མགོ་སྐོར་བཏང་ཡོད་མེད་གཅིག་དང་གཉིས་ཀྱིས་ཨ་མ་དེ་དང་ཨ་ཅག་དེ་ལབ་པ་ཡིན་ས། ཨ་ཅག་དེ་ལས་མི་བསམ་བློ་བཏང་ཤེས་མཁན་དེ་འདྲ་རེད་འདུག་ག་ད་ཁོས་ཕར་མགོ་སྐོར་བཏང་པ་ཧ་གོ་ཙང་ཨ་ནི། ཁག་པོ་བཟོས་མ་བྱུང་ས། ཨ་ནི་ཨ་ཅག་དེ་དེ་འདྲས་ཟེར་གྱི་ས། བྱས་ཙང་ཁོ་ག་དུས་ཡིན་ནའི་ལས་ཁ་པར་རྒྱབ་དུས་ཙམ་པ་ཡང་ན། ཞོགས་ཀས་ལས་ཀ་བྲེལ་བ་ཚ་སྒང་ལ་ཡ་ཁ་པར་རྒྱབ་ཡོང་གི་རེད། ཡང་ན་ཉིན་གུང་ཁ་ལག་ཟ་བའི་སྒང་ལ་རྒྱབ་ཡོང་གི་རེད། དགོང་དག་ཁ་པར་རྒྱབ་པའི་ལུགས་སྲོལ་ཡོད་མ་རེད། ཁ་པར་ཕར་རྒྱབ་ན་ནི་འགྲོ་ཁག་ཁག་ཅིག་ཡོད་རེད། ངས་ནས་དོགས་པ་ཞེད་སྣང་ཟ་བྱས་བསྡད་བསྡད་ཡོད། ཡིན་ནའི་ལས་ཀའི་བྲེལ་བ་དང་། ཨ་ནི་ལོ་མང་པོ་བཟའ་ཚང་བྱས་ཙང་། མགོ་སྐོར་ད་བཏང་མདོག་ཁ་མ་རེད་བསམ་ཡིད་ཆེས་བྱས་བྱས་བསྡད་པ་ཡིན་ཟེར་གྱི་ས། ད་ད་ག་རང་མགོ་སྐོར་བཏང་གི་རེད་བསམ་བསམ་མེད་ཟེར། ད་རང་ལས་ཁག་མེད་མགོ་སྐོར་བཏང་རྒྱུ་རེད་འདུག་བ་ཟེར། གལ་སྲིད་ཨ་ཅག་ཡོད་པ་ཧ་གོ་ན། ཁྱེད་རང་གཉིས་ལས་ས་དུ་བ་ཡོང་མདོག་ཁ་མ་རེད་ཟེར། ཡིན་ནའི་ལས་ཁོ་ངས་ད་ག་ཕ་ག་ལ་མ་བཞག་ཐག་གཅོད་ཡིན་ཟེར། བྱས་བྱས་ཡང་ང་རྒྱལ་བྱེད་ཀྱི་ས། ཨ་ནི་བུ་མོ་དེ་ནི། ཅི་ཤོད་འདི་ཤོད་མི་འདུག་ས། སེམས་པ་ཁོ་རང་ཟི་ལིང་པ་ལིང་རེད་ཤག་ས། ཨ་ནི་བུ་མོ་དེ་ཨ་མས་ཡ་ད་ཁྱེད་རང་ཚོའི་བུས་ང་ཚོའི་བུ་མོ་མགོ་སྐོར་བཏང་རྒྱུ་རེད་ཟེར། ད་གནས་ཚུལ་ལྷག་ས་ལྷག་ཚར་བ་རེད། ང་ཚོའི་མི་ཚང་ནི་ཧམ་པ་ཆེན་པོ་དེ་འདྲས་མིན། ད་ཁོས་ཁོ་རང་གཉིས་བསྡད་སའི་ཁང་པ་ཉོས་བཞག་ཡོད་ལབ་བྱས་ངའི་བུ་མོའི་ལག་པ་ནས་ཁྲི་23ཁྱེར་བཞག་ཟེར། ད་ཁོ་རང་ཁྱེར་བ་ཁྱེར་མེད་པ་སྐད་ཆ་དྲིས་དང་ཟེར། དངུལ་བསྐུར་བའི་དཔང་རྟགས་དང་གང་ག་ཆ་ཚང་དེ་ཉར་བསྡད་ཡོད་ཟེར། ཐར་ས་མེད་ཟེར། ཕིང་གཅིག་མ་བྱས་ཚུར་སློག་རོགས་གནང་ཟེར། འདི་མ་སློག་ན་དཔང་རྟགས་ཁུངས་བཙན་ཡོད་ཟེར། ཁྲིམས་ལ་སྦྱར་ཐག་གཅོད་ཡིན་ཟེར། གཞན་པའི་ཆང་སའི་པ་སེ་ལེན་རྒྱུ་རེད། ད་ལྟ་སྤུ་གུ་དགོས་མི་འདུག་ང་རའི་བུ་མོ་ཡ། མི་དེ་འདྲས་ཤིག་ཐུག་པ་དེ་མོ་རང་གི་མི་ཚེ་དེ་བར་ཆད་ལ་བརྩིས་ཤོག་ཟེར། ཨ་ནི་དངུལ་དེ་གས་ཚུར་ཅིག་སློག་རོགས་ཟེར། འོ་འདུག་སེ་ལབ་སོང་ས། ཨ་ནི་ཁོའི་ཨ་མ་དེ། ད་ཁོ་དཔེ་སྲིད་མ་རེད། ལས་ཀ་ད་ག་རང་བྱེད་ཉན་ཡོད་རེད་པས་བྱས་བྱས་ཡ་ཁོའི་དགོང་དག་དེ་ཕར་ཕྱིན་བྱས་ཡ་ཁྱེད་རང་མིའི་ལག་པ་ནས་དངུལ་ཁྱེར་བས་སྐད་ཆ་དྲིས་སོང་ས། ཨ་ནི་སྐད་ཆ་དྲིས་དུས་ཙམ་པ་ཁོས་ཁྱེར་བ་ཡིན་ཟེར་གི་རེད་པ། ཨ་ནི་དངུལ་ག་པར་ཡོད་ཟེར་དུས་ཙམ་པ་ཨ་ནི་དངུལ་མང་ཆེ་ཐོགས་ཚར་སོང་ཟེར། ཨ་ཁོའི་ཨ་མ་སྲོག་རླུང་གིས་གཟུགས་པོ་ཞིག་ད་འདར་གི་ས། ད་འདུག་བྱས་ཕར་བཤད་ཚུར་བཤད། ཨ་ནི་ཨ་མ་དེ་ཐབས་ཤེས་མེད་བྱས། ད་བུ་མོ་རང་སྐུ་མཁྱེན་ཨ་ལས་ཁྲིམས་ལ་མ་སྦྱར་རོགས། སྔོན་ལ་དེ་མི་ཚང་ལ་ཡ་སྒོར་མོ་ཁྲི་10་ཅིག་ཡོད། ད་འོ་དེ་སྔོན་ལ་འཁྱེར་འགྲོ་རོགས། ཨ་ནི་དུས་ཚོད་ལེགས་སྤྲད་རོགས། ཨ་ནི་དེའི་ནང་ལོགས་ལ་ཡ་ལྷག་མ་དེ་གས་སྤྲད་ཚར་བ་བྱེད་ཀྱི་ཡིན། འོ་འདུག་བྱས་གན་རྒྱ་བཞག་ཨ་ནི་ཨ་མ་དེ་དང་བུ་མོ་དེ་ལོག་ཡོང་པ་ཡིན་ས། ཨ་ནི་ལམ་ཁ་ལ་མོ་ཊའི་ནང་ལ་སྲིན་པོ་བས་ཟི་ལིང་བི་ལིང་རེ་བཞག་ས། ཨ་མ་དེ་ཡ་ད་གལ་ཡོད་མ་རེད་བུ་མོ། ད་ལྟ་ག་ནས་ཧ་གོ་བ་དེ་ཨོ་ཙི་རེད། ཤེས་མི་ཤེས། སྤུ་གུ་ཁོ་སྤུ་གུ་སྐྱེས་གང་ག་བྱས་ཚར་སོང་ན་གཞི་ནས་ཧ་གོ་སོང་ན་ཨ་ནི་རང་ག་འདྲས་བྱེད་མཁན་ཡིན་པ་ཟེར་བྱས་བྱས་སློབ་གསོ་ཞེད་སྣང་རྒྱབ་བཅུག་ས། བུ་མོ་ད་ག་རེ་སེམས་ནང་ལ་དངོས་གནས་རེད་ཨ། ད་རེས་ཡིན་ན་དཀོན་མཆོག་གིས་སྐེ་རྩ་དེ་ནས་སྐྱབས་བཞག་བསམ་བཅུག་ས། ཨ་ནི་ཁ་ཐུག་བུ་དེ་ཁ་པར་ཨང་གྲངས་དང་སྐད་འཕྲིན་ཨང་གྲངས་དང་དེ་གས་གང་ག་ནག་ཁུང་ནང་ལ་གཡུགས་པ་ཡིན་ས། ནང་ལ་ལོག་བྱས་ལོ་གསར་ཚེས་པ་3་བཙལ་འདུག་པ། ཁ་པར་ཨང་གྲངས་ངོ་མ་ཤེས་མི་གཅིག་གིས་ཁ་པར་ཞེད་སྣང་རྒྱག་ཡོང་གི་ས། ཁ་པར་ལེན་བྱས་སུ་ཡིན་པ་ཟེར་དུས་ཙམ་པ་ཁོ་རེད་ཤག་ས། ཨ་ནི་ཁོང་ཁྲོ་ཞེད་སྣང་ཟ་ཤག་ས། ད་སྐད་ཁྲམ་པ་ཁ་པར་རྒྱབ་མ་ཡོང་ཨ། མི་ལ་མགོ་སྐོར་ད་ག་རང་བཏང་བྱས་ཁྱེད་རང་ལས་རྒྱུ་འབྲས་གོ་གི་རེད་ལབ་པ་ཡིན་ས། ཨ་ནི་ཁོས་ག་རེ་ལབ་བསམ་བྱུང་། ང་རང་ལ་དགའ་པོ་ཡོད་ཙང་ཨ་ནི་ངས་ང་རའི་སེམས་པ་དེ་གཅུན་མ་ཐུབ་ཙང་ཨ་ནི་རྙོག་དྲ་དེ་གས་ལྷག་རེད། སྔོན་མ་ང་གཉིས་ཤི་བའི་བརྒྱུད་རིམ་ནང་ལོགས་ལ་ཡ་ང་རང་ལ་ཡ་ཐེངས་མ་མང་པོ་སྐད་ཆ་དྲང་པོ་བཤད་དགོས་བསམ་ནའི་ལས་བཤད་མ་ནུས་པ་ལས་སོ། ད་ད་ལྟ་དོན་དག་གང་ག་རང་གིས་ཧ་གོ་ཚར་བ་རེད། མ་གཞི་ངས་རང་ལ་མགོ་སྐོར་བཏང་བ་རེད། དེ་ལས་མགོ་སྐོར་བཏང་དགོས་ཡ་རྒྱུ་མཚན་དེ་ང་རང་ལ་དགའ་པོ་ཡོད་ཙང་རེད། ད་ད་ལྟ་ངའི་ཨ་ཅེས་ང་དང་ཁ་ཁ་བྱེད་དགོས་ཡོད་ཟེར་གིས། ཨ་ནི་རང་ང་གོ་སྐབས་གཅིག་རང་གཅིག་སྤྲོད་ད། ཨ་ནི་ང་གཉིས་ཁ་ཁ་བྱས་ཚར་སོང་ན་རང་དང་ང་མི་ཚེ་ཡག་པོ་ཞིག་སྐྱེལ་བྱས་བསྡད་ཆོག་གི་རེད་ཟེར་གིས། བུ་མོ་དེ་སེམས་ནང་ཁོང་ཁྲོ་ཁོར་ཞེད་སྣང་ཟ་ཤག་ས། ངོ་ཚ་ཡ་མེད་པ་ཁྱེར། ཕར་སོ་སོའི་ཨ་ཅེ་མགོ་སྐོར་བཏང་། ཚུར་ང་མགོ་སྐོར་བཏང་། བརྩེ་དུང་ལ་ཡང་མགོ་སྐོར་བཏང་བས་མ་ཚད་དཔལ་འབྱོར་ད་ག་རང་མགོ་སྐོར་བཏང་། ད་ད་དུང་གནས་ཚུལ་ལྷག་བྱས་ཉིན་མོ་ཁ་ཤས་ཤིག་ལས་འགྲོ་གི་མེད་ནའི་ལས། ཁྱེད་རའི་ཁ་ནས་སྐད་ཆ་དེ་འདྲས་ཐོན་པ། ཁྱེད་ར་མི་མ་རེད། ངས་ད་ལྟ་ཁྱེད་ར་ཁྲིམས་ལ་མ་སྦྱར་ཡ་དེ་ཁྱེད་རའི་ཕ་མ་རྒན་གོག་གི་གདོང་དང་ཁྱེད་རའི་ཡ་ང་བའི་བཟའ་ཚང་དེ་གི་གདོང་ལ་བལྟས་བྱས་བཞག་ཡོད། ཁྱེད་ར་ད་དུང་ང་སུན་པོ་བཟོས་པ་ཆ་བཞག་ན་ངས་ཁྱེད་ར་ཁྲིམས་ལ་སྦྱར་བྱས་བཙོན་ཁང་ནང་ལ་སྐྱེལ་ཐག་ཆོད་ཡིན། སེམས་ཐག་ཆོད་པོའི་ངང་ནས་བཤད་པ་ཡིན་ས། ཨ་ནི་དེ་ནས་བྱས་ཁོ་ཞེད་པ་འདྲ་ས། ཁ་པར་རྒྱག་ཡོང་མཁན་མི་འདུག་ས། ཨ་ནི་ཟླ་བ་3་ཙམ་ཅིག་གི་རྗེས་ལ་ཡ། ཨ་ནི་ཨ་མ་དེ་བཤད་པ་ནང་བཞིན་མི་དངུལ་ལྷག་མ་དེ་གས་གང་ག་ཚུར་སྤྲད་བཅུག་ས། ཨ་ནི་དེ་ནས་བྱས་བུ་མོ་དེ། སོ་སོ་ཚོ་ཤ་ཏག་ཏག་སྐད་ཆ་དེ་མི་ཤེས། བརྩེ་དུང་ལ་ཡང་ལག་པ་འཆང་མ་ནུས་པ་དེ་འདྲ་ཆགས་བཞག་ས། ཨ་ནི་འོ་འདུག་སེ་རེད། བྱས་ཙང་ང་རང་ཚོ་བུ་མོ་ཡིན་ནའི་འདྲ་བུ་ཡིན་ནའི་འདྲ། དགའ་རོགས་སྒྲིག་དུས་ཙམ་པ་སྔོན་ལ་ཡ། ཕར་ཕྱོགས་ལ་ཡ་བཟའ་ཚང་ཡོད་མེད། སྐད་ཆ་གསལ་པོ་ཡག་པོ་དྲིས། གལ་སྲིད་མི་དེ་དང་མི་ཚེ་སྐྱེལ་དགོས་བསམ་ན་སྔོན་ལ། གཉེན་པོ་མ་བསྡད་གོང་ནས། ཕར་ཕྱོགས་ནང་ལ་ཕྱིན། ཉེ་འཁོར་གྱི་མི་དང་ལུང་པའི་མི་དང་དུ་བ་སྐད་ཆ་གསལ་པོ་ཡག་པོ་དྲིས། ཆ་ཡོད་རྒྱུས་ཡོད་ཆགས་སོང་ན་གཞི་ནས་གཉེན་པོ་བསྡད་ཡ་དེ། གལ་ཆེན་པོ་རེད་ཤག་སོ་སོས་ཤེས་དགོས་ཡག་གི་གནས་ཚུལ་དེ་གས་གསལ་གསལ་ཐིང་ཐིང་ཤེས་ན་མི་ཤེས། མི་ཕར་ཕྱོགས་ཡག་པོ་ག་ཚོད་ཡོད་ནའི་ལས་ཡིད་ཆེས་100%བྱེད་ཡ་མི་འདུག་ང་རང་ཚོ་སྔ་མོའི་དཔེ་དང་མིའི་རི་མོ་ནང་དང་སྟག་གི་རི་མོ་ཕྱི་བྱས་རུ་བ། མི་ལ་གནག་སེམས་བཅང་རྒྱུ་ཡོད་མ་རེད་ལ། དོགས་ཟོན་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། འོ། གལ་སྲིད་ཁྱེད་རང་ད་ལྟ། འཚོ་བ་དཀའ་ལས་ཁག་པོ་དང་མི་ཚེ་སྙིང་པོ་མི་འདུག་བསམ་པའི་སྡུག་བསྔལ་འདུག་ན། ངའི་བརྙན་ཐུང་འདི་མགོ་ནས་གཞུག་བར་དུ་གཅིག་གསན་གནང་དང་སེམས་ནང་ལ་ཡ། དངོས་གནས་དྲང་གནས་ང་རང་ཚོ་ཨོ་ཙི་རེད་ཤག་བསམ་པའི་ཚོར་སྣང་སྤྲད་ཀྱི་རེད། དེ་འདྲས་ཟེར་དགོས་ཡ་རྒྱུ་མཚན་ག་རེ་ཟེར་ཞུ་ན། ཨ་ཅག་ཅིག་གིས་ང་སྒེར་ཐོག་ལ་ཡ་སྐད་ཆ་མང་པོ་ཅིག་བསྐུར་ཤག་ཨ་ཅག་དེས་ཟེར་ཡ་ལ། ཨ་ཅག་མོ་རང་འབྲོག་པའི་བུ་མོ་ཅིག་ཡིན། ལོ་12་ཙམ་འདུག་པ། ཨ་ཅག་མོ་རང་གི་ཨ་མ་ཡ་མོ་ནད་ཀྱི་ན་ཚས་རྐྱེན་པས། མེད་པ་བྱས་སོང་། ཨ་མ་མེད་པ་བྱས་ཚར་ནི་ཨ་ཅག་མོ་རང་གི་པ་ཕ་དེས། ཕྱི་ལོགས་ལ་ཡ་ཡོང་འབབ་བསགས་ག་འགྲོ་གི་ཡིན་ལབ་བྱས་འོ་མ་གསུམ་ཨ་ཅག་མོ་རང་ལ་ཡ་རྩིས་སྤྲད་ནི་ཨ་ནི་པ་ཕ་དེ་ཕྱིན་ཤག་ད་ཨ་ཅག་མོ་རང་གི་སེམས་ནང་ལ་ཡ། པ་ཕ་དེ་ཡོང་འབབ་བསགས་བྱས་ལོག་ཡོང་གི་རེད་བསམ་བྱས་འོ་མ་དེ་གས་ལ་ལྟ་རྟོག་བྱས་པས་མ་ཚད་ནང་གི་ལས་ཀ་ཆ་ཚང་བྱས་བྱས་པ་ཕ་དེ་ལོག་ཡོང་ཡ་ལ་ཡ་རེ་སྒུག་བྱས་བྱས་བསྡད་ཤག་ད་ཡིན་ནའི་ལས་ཟླ་བ་གཅིག་ཕྱིན་གཉིས་ཕྱིན་ལོ་གཅིག་ཕྱིན་ནའི་ལས་པ་ཕ་དེ་ལོག་ཡོང་མཁན་མི་འདུག་ཟེར། ཨ་ནི་ག་ས་ག་ལ་འཚོལ་ག་ཕྱིན་ག་པར་སྐད་ཆ་དྲིས་ནའི་ལས་རྙེད་ཡ་མི་འདུག་ཟེར། དུས་དེ་ནས་བྱས་ཨ་ཅག་མོ་རང་གིས་ནང་གི་པ་ཕ་ཟེར་ནའི་འདྲ་མོ་རང་བྱས། ནང་གི་ཨ་མ་ཟེར་ནའི་མོ་རང་བྱས་དཀའ་ལས་ཁྲག་དྲི་ཤིང་ཤིང་བརྒྱབ་བྱས་ཡ་འོ་མ་དེ་གས་སློབ་གྲྭ་བཏང་བ་ཡིན་ཟེར། ལོ་15་16་ནས་བྱས་འོ་མ་དེ་གས་སྤུན་ཀྱག་དེ་ཚོ་བཅོལ་བྱས་ཡ། ག་ས་ག་ལ་ཡོང་འབབ་བསགས་ག་ཕྱིན། ཟླ་བ་མི་རེ་ངོ་རེ་འགྲོ་སོང་བཏང་ཡ་དེ་གས་བསྐུར། འོ་འདུག་སེ་བྱས་བྱས་ཡ། འཚོ་བ་སྐྱེལ་བྱས་བསྡད་པ་ཡིན། ལོ་ལྔ་དྲུག་གོང་ལ་ཡ། འོ་མ་དེ་གས་ལས་ཆེན་པོ་ཆགས། ཁོ་རང་ཚོ་སོ་སོ་སོའི་འཚོ་བ་སོ་སོ་སོས་ཧྲ་ཏག་ཏག་སྐྱེལ་བྱས་བསྡད་ཡོད་རེད། ཨ་ནི་ཨ་ཅག་མོ་རང་སེམས་ཁྲལ་དང་དེ་འདྲས་མེད་པ་བྱས་ཙང་སོ་སོ་བཟའ་ཚང་ཡག་པོ་ཅིག་རག་ན་བསམ་བྱས་ཡ། མི་གཅིག་དང་ཁ་ཐུག་བཅུག་ཟེར། མི་དེ་ཐུག་འགྲོ་གི་དུས་ཙམ་པ། ཡག་པོ་ཞེ་པོ་ཅིག་འདུག་ཟེར། ཁ་འཇམ་པོ་ཡོད་པ་ལ། ལས་ཀ་རྒོད་པོ་ཡོད་པ། འོ་དེ་འདྲས་ཞིག་འདུག་ཟེར། ཨ་ནི་ཨ་ཅག་མོ་རང་ལ་ཡིད་ཆེས་ཞེད་སྣང་ཡོད་ཟེར། ཅོ་དེ་གས་ཡ། ད་རང་གྲོང་ཁྱེར་ནང་ལ་ཡ་ཡོང་འབབ་བསགས་བྱས་བསྡད་བྱས་འཚོ་བ་འཁྱོལ་གི་མ་རེད། དེ་ལས་ངའི་ནང་ལ་མནའ་མ་འགྲོ་ཟེར་གི་ཟེར། དང་པོ་བྱས་ན་ཆ་རྒྱུས་མེད་པའི་མི་ལུང་པ་གཅིག་ལ་ཡ་མནའ་མ་འགྲོ་ཟེར་དུས་དངངས་སྐྲག་དང་ཞེད་སྣང་ཏིག་ཙམ་སྐྱེས་བྱུང་ཟེར། ཡིན་ནའི་ལས་བསམ་བློ་བཏང་འགྲོ་ཅིག་བརྒྱབ་དུས་ཙམ་པ་སོ་སོ་ཆུང་ཆུང་གི་དུས་ནས་དཀའ་ལས་བརྒྱབ་བཞག་མགྱོགས་ཀྱི་ཡོང་འབབ་ཟེར་ནའི་འདྲ། གང་ག་འོ་མ་དང་དེ་གས་བཏང་ཚར་བ་འགྲོ་སོང་། ཨ་ནི་གྲོང་ཁྱེར་ནང་ལ་ཡ་འགོ་འཛུགས་སའི་ཁང་པ་བཙལ་བྱས་མེད་ཟེར། ལོ་ཡི་ག་ལ་གང་འཚམ་ཅིག་སླེབས་ཡོད་རེད་པ། བྱས་ཙང་མུ་མཐུད་གྲོང་ཁྱེར་ནང་ལ་ཡ་བསྡད་བསྡད་པ་ལས་གྲོང་གསེབ་ལ་མནའ་མ་ཕྱིན་བྱས་རྐང་པ་བརྟན་པོ་ཞིག་བཙུགས་ཐུབ་ན་ཨ་ནི་ཚེ་མཇུག་ཏོག་ཙམ་སྐྱིད་པོ་ཡོད་རེད་བསམ་བྱས་མི་དེ་མནའ་མ་ཕྱིན་པ་ཡིན་ཟེར། མི་དེ་ནང་ལ་ཡ་དང་པོ་སླེབས་དུས་ཙམ་པ། ཁོ་ཚོའི་ནང་མིའི་རྣམ་འགྱུར་ཡིན་ནའི་འདྲ། ཅོ་ད་གའི་རྣམ་འགྱུར་ཡིན་ནའི་འདྲ། གང་ག་ཡག་པོ་འདུག་ཟེར། དེ་ནས་ལོ་གཅིག་ལོ་གཉིས་མ་བསྡད་པ། ཅོ་དེ་རྣམ་འགྱུར་ངན་རུ་ངན་རུ་སྤྱོད་པ་ངན་རུ་ངན་རུ་འགྲོ་གི་ཟེར། ཁོ་རང་ཚོའི་ཨ་མ་དེ་གས་ལས་སོ་སོའི་སྤུ་གུའི་ཕྱོགས་རྐྱང་རྐྱང་བྱས་བྱས་བསྡད། ཁ་རྡུང་བཏང་ནའི་ལས་མ་མཐོང་མདོག་མདོག་ཞུས་ནའི་ལས་མ་ཞུ་ཟེར་གི་མི་འདུག་ཟེར། ཨ་ནི་ཨ་ཅག་མོ་རང་འུ་ཐུག་བྱས། ད་བུད་འགྲོ་མི་འགྲོ་བསམ་བསམ་བློ་འཁོར་བྱུང་ཟེར་ནའི་ལས་གྲོད་ཁོག་ནང་ལ་ཡ་སྤུ་གུ་འཁོར་ཚར་བཞག་ཟེར། ཨ་ནི་སྨན་ཁང་ལ་བརྟག་དཔྱད་བྱེད་གར་འགྲོ་དུས་ཙམ་པ་ཨེམ་ཆིས་ཡ་ད་རང་ལོ་མཐོ་པོ་སོང་ཙང་ཡ་སྤུ་གུ་དེ་མེད་པ་བཟོས་པ་ཆ་བཞག་ན་གཞུག་གུ་སྤུ་གུ་འཁོར་གི་མ་རེད། སྤུ་གུ་དེ་སྐྱེས་པ་ཡིན་ཟེར། སྤུ་གུ་དེ་སྐྱེས་ཚར་དུས་ཙམ་པ་ད་སོ་སོ་ཆུང་ཆུང་གི་དུས་ནས་རེད། ཕ་མ་མེད་པའི་སྤུ་གུ་ཅིག་བྱས་བྱས་འཚར་ལོངས་བྱུང་དུས་ཙམ་པ། ཕ་མ་མེད་པའི་སྡུག་བསྔལ་དེ་སོ་སོའི་སེམས་ནང་ལ་གསལ་ཤོས་ཤེས་ཀྱི་རེད་པ། བྱས་ཙང་སྤུ་གུ་ད་ག་རང་གི་ཆེད་དུ་ཡང་མི་ཚང་འདི་ནང་སྡུག་རུས་བྱས་བྱས་མ་བསྡད་རང་བསྡད་རེད་ཤག་ཟེར། ཨ་ནི་སྔོན་མ་ཆུང་ཆུང་གི་དུས་ཙམ་པ་སོ་སོའི་སེམས་ནང་ལ་ཡ་ངའི་འོག་མ་དེ་གས་ཀྱི་ཡ་འགན་ཆགས་རོགས་བྱས་ན་ཨ་ནི་ང་སྐྱིད་ཤག་ཡིན་བསམ་པའི་རེ་སྒུག་ཅིག་ཡོད་ཟེར། ད་ད་ལྟ་འོག་མ་གང་ག་འགན་ཆགས་ཡག་པོ་ཆགས་ཚར་དུས་ཙམ་པ་ད་ཡང་ལས་ད་སྤུ་གུ་དེ་འགན་ཆགས་རོགས་བྱས་ན་ཨ་ནི་ང་སྐྱིད་ཤག་ཡིན་བསམ་པའི་ཚོར་སྣང་ཞིག་འདུག་ཟེར། ད་ལྟ་འཚོ་བ་སྡུག་བསྔལ་ག་ཚོད་ཡོད་ནའི་ལས་སྤུ་གུ་དེ་གདོང་མཐོང་དུས་ཙམ་པ་སེམས་ནང་ལ་ཡ་དྲོ་སོབ་སོབ་ཀྱི་སྣང་བ་ཅིག་འདུག་ཟེར། བྱས་ཙང་སྐད་ཆ་དེ་གས་གོ་དུས་ཙམ་པ་དངོས་གནས་ང་རང་ཚོ་ནམ་རྒྱུན་ལས་ཀ་དཀའ་ལས་འདུག་ཟེར་མཁན་མང་པོ་རེད། འཚོ་བ་སྙིང་པོ་མི་འདུག་ཟེར་མཁན་མང་པོ་རེད། སེམས་སྐྱིད་པོ་མི་འདུག་ཟེར་མཁན་མང་པོ་རེད། དེ་འདྲས་ཟེར་དུས་ཙམ་པ་ཏུ་དུས་གསུམ་གྱི་ཁ་ལག་དེ་ཞིམ་པ་ལ་ཨ། ནང་མི་ཚང་མ་བདེ་ཐང་ཡིན་སྐྱིད་པ་ལ་ཨ། སོ་སོ་དགའ་བའི་གོས་ལོག་གོན་ཡག་ཡོད་དགའ་ལ་ཨ། ཆུང་དུས་ཀྱི་ཕུགས་བསམ་འགྲུབ་སོང་སྐྱིད་པ་ལ་ཨ་བསམ་མྱོང་ཡོད་པས་ལ། ང་རང་ཡིན་ནའི་ལས་དེ་འདྲས་བསམ་མྱོང་མེད། ང་རང་ཚོ་མི་མང་པོ་གཅིག་གིས་སོ་སོ་ཡོད་པ་དེ་མིག་གིས་མ་མཐོང་བྱས། མེད་པ་དེ་རེ་བ་རྐྱང་རྐྱང་བཅངས་བྱས་སོ་སོ་སྡུག་བསྔལ་གྱིས་ཁེངས་བྱས་བསྡད་ཡོད་རེད་བ། བྱས་ཙང་ང་རང་ཚོ་མི་ཟེར་མཁན་དེ་དངོས་གནས་བྱས་ན་བདེ་སྐྱིད་ཚོར་ཐུབ་པ་དེ་གལ་ཆེ་ཤོས་རེད་བསམ་གི། ཁམས་བཟང་། ད་དེ་རིང་ངས་ཡང་དེ་ནས་མ་ཁ་མང་པོ་བྱེད་དགོས་ཁེལ་སོང་། ག་རེ་ཟེར་སོང་ན་ཨ་ཅག་ཅིག་གིས་ང་སྒེར་ཐོག་ལ་ཡ་ཡི་གེ་བསྐུར་བྱས་ཨ་ཅག་མོ་རང་གི་ཅོག་གིས་ཕྱི་ལོགས་ལ་ཟུར་ཟ་བཙལ་བྱས་ཟུར་ཟ་མཉམ་པོ་བསྡད་བྱས་ལོག་ཡོང་མཁན་མི་འདུག་ཁ་པར་ག་ཚོད་བརྒྱབ་ནའི་ལེན་གྱི་མི་འདུག་ཨ་ནི་ཁོ་རང་གཉིས་ལོ་ལྔའི་གོང་ལ་ཡ་རང་མོས་ཀྱི་དགའ་རོགས་བསྒྲིགས་བྱས་ཅོག་དེའི་ནང་ལ་ཕར་མནའ་མ་ཕྱིན་པ་ཡིན། དུས་ཚོད་དེའི་ནང་ལོགས་ལ་ཡ་ཁོ་རང་གཉིས་ལ་ཡ་སྤུ་གུ་གཉིས་བྱུང་། ཨ་ནི་ཕ་མ་སྲི་ཞུ་སྒྲུབ་ཡ་ཡིན་ནའི་འདྲ་སྤུ་གུ་བྱམས་སྐྱོང་བྱེད་ཡ་ཡིན་ནའི་འདྲ་དེ་སོ་སོའི་འོས་འགན་རེད་བསམ་བྱས་ད་བར་དུ་ལྷག་བསམ་རྣམ་དག་བྱས་བསྡད་པ་ཡིན། མི་ཚང་དེ་སོ་སོ་རང་གི་ནང་ལ་བརྩི་གི་ཡོད། ཡིན་ནའི་ལས་ཐོབ་རྒྱག་གོ་རྒྱག་ལ་ཡ་ཉི་མ་གཅིག་དར་དབྱངས་བལྟས་བྱས་བསྡད་དུས་ཙམ་པ་དར་དབྱངས་ནང་ལོགས་ནས་བུ་མོ་གཅིག་གིས་ཨ་ཅག་མོ་རང་གི་ཅོག་དང་མཉམ་པོ་བརྙན་ཐུང་བཟོས་བྱས་བསྐུར་བཞག་ཨ་གཞི་ནས་སོ་སོའི་ཅོག་དེ་ཕྱི་ལོགས་ལ་ཡ་ཟུར་ཟ་བཙལ་ཡོད་པ་ཧ་གོ་བས་མ་ཚད་སོ་སོས་ནུས་ཤུགས་ཡོད་རྒུས་སྲུང་སྐྱོབ་བྱེད་སའི་ཁྱིམ་ཚང་དེའི་སྔ་ས་ནས་སོ་སོའི་བཟའ་ཚང་དེ་གི་ལྷན་པ་རྒྱབ་ཐབས་མེད་པའི་ཨི་ཁུང་ཆེ་ཐག་ཆོད་ཅིག་བཏོད་ཡོད་པ་ཚོར་བྱུང་། ཨ་ནི་ད་ལྟ་ཅོག་མོ་རང་ཁ་པར་བརྒྱབ་ནའི་ལེན་གྱི་མི་འདུག་ལ་མིག་གིས་མཐོང་ཡག་མི་འདུག་ཨ་ཅག་མོ་རང་ཁང་པ་སྟོང་པ་དེའི་ནང་ལ་ཡ་སྒོ་འགྱིག་བྱས་བསྡད་འདོད་མི་འདུག་ལ་ཉལ་ས་གོ་ས་བྱས་ཅོག་མོ་རང་ལ་འཕྲད་བྱས་བསྡད་སྲིད་མ་རེད། སོ་སོའི་སྤུ་གུ་གཅིག་ཁྲིད་བྱས་ཡ་གཙང་མ་གཙང་རྐྱང་གི་འཚོ་བ་ཞིག་སྐྱེལ་བྱས་བསྡད་འདོད་འདུག་མི་ཤེས། རྟག་པར་ཞིག་སོ་སོའི་བཟའ་ཚང་ཅིག་ཡོད་ནའི་ལས་ད་དེ་ག་དུས་རྒྱབ་གཏོད་བྱས་མོ་བསམ་པའི་སྡུག་བསྔལ་དང་དངངས་སྐྲག་ཞེད་སྣང་དེ་འདྲའི་ངང་ནས་འཚོ་བ་སྐྱེལ་བྱས་བསྡད་འདོད་མི་འདུག་ད་འཚོ་བ་དཀའ་ངལ་ག་ཚོད་འཕྲད་ནའི་ལས་ཉིན་ལྟར་རེ་བཞིན་སྙིང་ལ་གྲི་བཙུགས་པའི་ན་ཟུག་དེ་འདྲས་བཏང་བྱས་བསྡད་འདོད་མི་འདུག་ད་ད་ལྟ་ཨ་ཅག་མོ་རང་ལ་ཡ་རེ་བ་གཅིག་ལས་མེད། དེ་ག་རེ་ཟེར་སོང་ན་སྤུ་གུ་གཅིག་ཨ་ཅག་མོ་རང་ལ་སྤྲད་རོགས། ཨ་ཅོག་མོ་རང་སུའི་མཉམ་པོ་བསྡད་ཡོད་ནའི་འདྲ་ཨ་ལས་ཚུར་གཅིག་ལོག་ཡོང་བྱས་ཁ་ཁ་བག་སི་དེ་ལེན་རོགས། ཨ་ནི་ག་པར་འགྲོ་ནའི་འགྲོ་རོགས། ད་དེ་ངས་མར་དྲ་བའི་སྒང་ལ་མར་གཅིག་ལབ་ཡོང་དུས་ཙམ་པ། བྱེད་པ་པོ་ཅོག་ཁོ་རང་གིས་གོ་མདོག་ཁ་པོ་རེད། གལ་སྲིད་ཁྱེད་རང་གིས་གོ་བ་ཆ་བཞག་ན། ལམ་སང་སོ་སོའི་ཨ་ཅེ་དེ་ཡ་ཁ་པར་ཅིག་རྒྱོབ། ཨ་ནི་གཞུག་གུའི་དོན་དག་དེ་ག་འདྲས་སེ་ཐག་གཅོད་བྱེད་མཁན་ཡིན་མིན་གསལ་པོ་ཅིག་ལབ། གཞི་ནས་ཁྱེད་རང་སུའི་མཉམ་པོ་འགྲོ་ཡིན་ནའི་དེ་ཕྱིན་ན་ད་ག་རེད་བ། ཤེས་མི་ཤེས་དེ་ནས་མར་ལུང་པའི་མིང་བཤད་ན་ནི་ལུང་པའི་ཞབས་འདྲེན་ཞུ་རོགས་རེད་བ། ཁྱེད་རང་གི་མིང་བཤད་ན་ནི་མི་ཚང་གི་ཞབས་འདྲེན་ཞུ་རོགས་རེད་བ། འོ་དེ་སོང་ཙང་ཨ་ལས། སོ་སོས་བྱས་པའི་ལས་ཀ་དེ་སོ་སོའི་སེམས་ནང་ལ་གསལ་པོ་ཧ་གོ་གི་ཡོད་ཙང་གལ་སྲིད་མཐོང་བ་ཆ་བཞག་ན་ཡིན་གཅིག་མིན་གཅིག་གི་ཕར་ནང་ལ་ཡ་གཅིག་ལོག་ཐད་རོགས་གནང་། ད་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་མི་འདྲ་མིན་སྣ་ཚོགས་ཡོད་རེད། ཁྱོ་ག་ཡག་པ་ཡོད་རེད་ལ་ཁྱོ་ག་སྡུག་པ་ཡོད་རེད། ཨ་ཅེ་ཡག་པ་ཡོད་རེད་ལ་ཨ་ཅེ་སྡུག་པ་ཡོད་རེད། ད་ཁྱོ་ག་ཡག་པ་ཅིག་ལ་ཆ་བཞག་སོང་ན་སོ་སོའི་ཨ་ཅེའི་རྐང་པ་ཡིན་རྒྱུ་ནས་བཀྲུ་མཁན་ཡོད་རེད། ད་ཁྱོ་ག་སྡུག་པ་ཅིག་ལ་ཆ་བཞག་སོང་ན་བཟའ་མི་བུ་ཕྲུག་ལ་བསམ་བློ་མ་བཏང་པ་སོ་སོ་རྒྱས་སྤྲོས་ལོངས་སྤྱོད་རྐྱང་རྐྱང་གི་བསམ་བློ་བཏང་བྱས་བསྡད་མཁན་ཡོད་རེད། ད་བུ་བུ་མོ་ཆ་ཚང་སོ་སོའི་བཟའ་ཚང་དེ་འཇོན་ཐང་ཆེན་པོ་ཞེ་དྲག་མེད་ནའི་གལ་ཡོད་མ་རེད། འདྲ་ཆགས་པོ་ཞེ་དྲག་མེད་ནའི་གལ་ཡོད་མ་རེད། ཁ་སྙན་པོ་ཞེ་དྲག་མེད་ནའི་གལ་ཡོད་མ་རེད། ཡིན་ནའི་ལས། བརྩེ་དུང་དེ་རྒྱབ་གཏོད་བྱས་ཚར་བའི་གཞུག་གུ་བུ་བུ་མོ་ག་འདྲས་ཅིག་ཡིན་ནའི་ལས་སེམས་ནང་ལ་ན་ཚ་ཆེ་ཤོས་ཅིག་རེད། བྱས་ཙང་ད་ལྟ་བཟའ་ཚང་དང་མཉམ་པོ་འཚོ་བ་ཡག་པོ་སྐྱེལ་བྱས་བསྡད་མཁན་དེ་ཚོ་དངོས་གནས་དྲང་གནས་ཁྱིམ་ཚང་དེ་ཡ་གཅེས་འཛིན་ཡག་པོ་བྱེད་དགོས་རེད། གལ་སྲིད་ཁྱེད་རང་གིས་སོ་སོའི་བཟའ་ཚང་དེ་ཡ་ཞེན་པ་གཏིང་ནས་ལོག་པས་མ་ཚད་ཕྱི་ལོགས་ལ་ཟུར་ཟ་བཙལ་ཚང་རྒྱུ། ཡང་ན། ཟུར་ཟ་བཙལ་བའི་བཟའ་ཚང་དེ་ཧ་མ་གོ་མཁན་ཡོད་ན། སྔ་ཙམ་ནས་ཕར་ཁ་སངས་བྱས། ང་རང་དང་མཉམ་པོ་མི་ཚེ་འཁྱོལ་མི་འདུག་ད་ང་གཉིས་ཁ་ཁ་བྱེད་འདུག་ཕར་ཁ་ཐུག་ལབ་ད་ད་ག་རེད། སྔ་མོའི་གཏམ་དཔེ་ཡ་སྒོག་པ་ལྐོག་ལ་ཟས་ནས་སྒོག་དྲི་ངོས་ལ་ཁ་ཟེར་ཡག་གཏམ་དཔེ་ཅིག་ཡོད་རེད། རྔམ་བརྗིད་ཅིག་མི་ཞིག་ཚོར་རྒྱུ་ཡིན་པ་གཏན་འཁེལ་རེད། དེ་བས་ཀྱང་ལས་ཀ་དེ་འདྲས་བྱེད་དང་བྱེད་བཞིན་པའི་སྒང་ཡིན་ན། ཁྱེད་རང་ཚོ་མིག་མ་བཙུམ་བྱས་བསམ་བློ་ཡག་པོ་ཞིག་བཏང་དང་། ནང་ལ་ཡོད་པའི་མི་དེས་ཁྱིམ་ཚང་དེའི་ཆེད་དུ་དཀའ་ལས་ག་ཚོད་རྒྱག་གི་འདུག་སྤུ་གུ་སྐྱེས་པར་དཀའ་ལས་ག་ཚོད་ཡོད་རེད། སྤུ་གུ་དེ་གསོ་སྐྱོང་བྱེད་པར་དཀའ་ལས་ག་ཚོད་ཡོད་རེད། ཁྱེད་རང་གི་ནང་མིའི་ཡ་བསྟུན་པར་དཀའ་ལས་ག་ཚོད་ཡོད་རེད། ཁོ་ཚོ་མི་རེད་བ། དཀའ་ལས་ཁག་ཡག་ཡོད་རེད་ལ་ན་ཚ་བཏང་ཡག་ཡོད་རེད། སེམས་ཤི་ཡག་ཡོད་རེད། ད་ལྟ་བར་དུ་ཁོ་ཚོས་ཧྲ་ཏག་ཏག་བྱེད་ཐུབ་ཡག་གི་སྟོབས་ཤུགས་དེ་ག་ནས་ཡོང་གི་རེད་ཟེར་ན། ཁྱེད་རང་གིས་ཁོང་ལ་བཅངས་པའི་བརྩེ་དུང་དེ་ནས་ཡོང་གི་རེད། གལ་སྲིད་བརྩེ་དུང་དེ་ལས་བསྡད་མེད་ན། ཨ་ནི་སེམས་ཆགས་སའི་ས་དེ་ཡོད་མ་རེད། བྱས་ཙང་རྟ་ཁ་གཡང་ས་ནས་གཅོད་ཐུབ་ན་ཡག་ཤོས་རེད། གཞུག་གུ་ཁྱིམ་ཚང་ཁྲ་ར་རོ་དེ་མེད་པ་ཆགས། བློ་གཅིག་སེམས་གཅིག་གིས་ཁྱེད་རང་ལ་བསམ་བཏང་མཁན་མི་དེ་བརླག་བྱས་སོང་ན་ཨ་ནི་འགྱོད་པ་སྐྱེས་ནས་ཕྱི་དྲགས་རེད་བསམ་གི། དེ་རིང་ཡང་ངས་དེ་མ་ང་རང་ལོ་3་གོང་ལ་ཡ་ཐུག་བསྡད་རྒྱུ་གནས་ཚུལ་ཅིག་བཤད་གི་ཡིན། ད་ལོ་3་གོང་ལ་ཡ་ང་རང་དགའ་སྐྱིད་གླིང་ཡོད་ས་དེ་བ་ཁང་གླ་ཞིག་འཚོལ་ག་ཕྱིན་པ་ཡིན། ད་འདུག་བྱས་འགྲོ་དུས་ཙམ་པ་དགའ་སྐྱིད་གླིང་ཁུལ་གསུམ་པ་དེའི་སྒོ་འགྲམ་དེ་ནས། བདེ་སྲུང་མི་སྣ་ཅོག་ཅིག་འདུག་ཨ་ནི་ཅོག་དེ་ཡ་ཅོག་སྡེ་ཁུལ་དེའི་ནང་ལོགས་ལ་ཡ་ཁང་གླ་བཏང་ཡག་འདུག་གས་སྐད་ཆ་དྲིས་པ་ཡིན། ཨ་ནི་ཅོག་གིས་འདུག་འདུག་བུ་མོ་ད་ལྟ་རང་བུ་ལོ་ཆུང་ཆུང་ཅིག་གིས་ཁ་པར་ཨང་གྲངས་ཅིག་བཞག་སོང་། ཁང་གླ་ལེན་མཁན་འདུག་ན་འབྲེལ་བ་བྱེད་ཤོག་ཨ་ཟེར་གི་ས། ད་སྟབས་ཡག་སོང་བསམ་བྱས་ཁ་པར་བརྒྱབ་བྱས་བུ་དེ་སླེབས་སོང་། མི་ཡ་རབས་པོ་ཅིག་འདུག་ཞེ་ས་ཚ་ཞིག་འདུག་ཡག་པོ་ཅིག་ཏུ་སོང་བྱུང་། ཁང་པ་ལ་ལྟ་ག་ཕྱིན་དུས་ཙམ་པ་ཁང་པ་ཡག་པོ་ཞིག་འདུག་འདུག་བྱས་བོད་རིགས་ནང་ཚོགས་རེད་བསམ་བྱས། ཡིད་ཆེས་བྱས། གན་རྒྱ་རེ་ཅིག་བཟོས། ད་དེའི་སྒང་ལ་མཛུབ་ཐེལ་རེ་ཞིག་བརྒྱབ། ཐོབ་ཐང་ལག་འཁྱེར་ཨང་གྲངས་ཡང་བྲིས་སོང་། འདུག་བྱས་བརྒྱུད་རིམ་དེ་གའི་གང་ག་ཚར་ནས། ཨ་ནི་ཟླ་བ་3་གི་ཁང་གླ་དང་དེ་མ་ཟླ་བ་1་གི་ཁང་གླའི་ཚུལ་ཞིག་ཁྱོན་བསྡོམས་པས་སྒོར་མོ་ཁྲི་1་ཞིག་སྤྲད་པ་ཡིན། ད་འདུག་སེ་དེ་རིང་དོན་དག་ཡག་པོ་ཞེ་པོ་ཅིག་གྲུབ་སོང་བསམ་བྱས་ཡར་ལྷོད་ལྷོད་བྱས་ཁང་པ་དེའི་ནང་ལ་ཡར་སྤོས། དེ་བསྡད་དུས་ཙམ་པ་ཟླ་བ་1་མ་ཕྱིན་གོང་ནས་ཉི་མ་གཅིག་སྒོ་རྡུང་མཁན་རེ་ཞིག་འདུག་ཨ་ནི་སྒོ་དེ་ཡར་ཕྱེ་བྱས་གཅིག་ལྟ་དུས་ཙམ་པ་ཨ་ཅག་ཅིག་སླེབས་སོང་། ཨ་ཅག་གིས་ཁྱེད་རང་ཚོ་སུ་ཡིན་པ་ཁང་པ་དེ་ངའི་རེད། ཁྱེད་རང་ཚོ་དེའི་ནང་ལ་ཡང་ག་འདྲས་བསྡད་པ་རེད་ཟེར། ཨ་ནི་ངས་གན་རྒྱ་དེ་གས་མར་བཏོན་བྱས་འདི་ང་ཚོས་ཁང་གླ་ལེན་པ་ཡིན། གན་རྒྱ་བཟོས་པ་ཡིན། ཁང་གླ་སྤྲད་ཚར་བ་ཡིན་ཟེར་ལབ་དུས་ཙམ་པ། ཨ་ནི་ཨ་ཅག་ཧང་སངས་བྱས་དཔེ་སྲིད་ཀྱི་མ་རེད། ཁང་པ་དེ་ངའི་ཁང་པ་རེད་ཟེར། ངས་མོ་རང་ལ་ཁང་གླ་བཏང་པ་ཡིན་ཟེར། ཁང་གླ་བཏང་པས་མ་ཚད་ད་ལྟ་ལག་པར་ཁང་གླ་མོ་ཙི་གཅིག་རག་མ་བྱུང་ཟེར། ཁང་གླ་འཁྱེར་ཤོག་ཟེར་དུས་ཙམ་པ། ད་ང་ཨ་ཅག་སྤུ་གུ་སྐྱེས་སོང་། ཨ་ནི་སྡུག་བསྔལ་རྐྱང་རྐྱང་དྲངས་བྱས་བསྡད་དུས་ཙམ་པ་ཨ་ནི་ཨ་ཅག་མོ་རང་སེམས་ནང་ལ་སྙིང་རྗེ་སྐྱེ་མཁན་བཟོ་བྱས་བྱས་ཡ་ད་བར་དུ་སྒུག་པ་ཡིན། ད་དེ་རིང་ཁ་སང་ཁ་པར་ག་ཚོད་བརྒྱབ་ནའི་ལེན་གྱི་མི་འདུག་ལ། སྐད་འཕྲིན་བཏང་ནའི་ཡ་བྱེད་ཉན་མི་འདུག་ཨ་ནི་ཨ་ཅག་སེམས་ཁྲལ་ལངས་བྱས་ལས་ཀ་ནས་དགོངས་པ་ཞུས་བྱས་ཁ་ཐུག་དེ་ལྟ་ག་ཡོང་པ་ཡིན། འོ་འདུག་བྱས་ཕར་བཤད་ཚུར་བཤད་བྱེད་དུས་ཙམ་པ་མི་དེས་ཕར་ཁང་བདག་ལ་མགོ་སྐོར་བཏང་ཚུར་ང་མགོ་སྐོར་བཏང་། འོ་འདུག་བྱས་འདུག་བ། ཐོབ་ཐང་ལག་འཁྱེར་ཨང་གྲངས་དེ་བརྒྱུད་བྱས་ཡ། མི་དེ་ནང་མི་དང་འབྲེལ་བ་བྱུང་དུས་ཙམ་པ་ཨ་ནི་ནང་མི་ནི་སེམས་ཁྲལ་བྱེད་ཀྱི་རེད་བ། སྐུ་མཁྱེན་ཨ་ཅག་ཉེན་རྟོག་པ་སྙན་སེང་མ་ཞུ་རོགས། ང་ཚོ་སང་ཉིན་རང་ཕར་ཡོང་གི་ཡིན། ད་ཉི་མ་གཉིས་པ་དེ་མི་དེ་ནང་མི་སླེབས་སོང་། པ་ཕ་རྒན་གོག་སྙིང་རྗེ་ཡ་ཞིག་འདུག་ད་དུང་ཨ་ཅག་ཅིག་ཁྲིད་ཤག་ཨ་ནི་སོ་སོའི་སྤུ་གུ་ལས་ཀ་དེ་འདྲས་བྱེད་དུས་ཙམ་པ་སེམས་ནང་ལ་སྡུག་བསྔལ་ཡོད་རེད་བ། ཨ་ནི་ཨ་ཅག་དེ་ནི་མང་ཅིག་ངུ་གི། ད་སྤུ་གུ་སློབ་གྲྭ་ཆེན་མོ་ཡག་པོ་དེ་འདྲས་ཐོན་མགྱོགས་ཡིན། སྔོན་མ་ཡག་པོ་ཞེ་པོ་ཅིག་ཡོད། ད་ག་རང་བའི་ལས་ཀ་བྱེད་ཀྱི་རེད་བསམ་བསམ་མ་བྱུང་། ད་ང་དེ་གཉིས་མཐོང་དུས་ཙམ་པ་སྣ་ཁུང་ལ་ན་ཚ་འཁོར་བཏང་གི་དེ་ལས། ཡང་སོ་སོའི་ཆ་རྐྱེན་མེད་ཙང་དངུལ་མང་པོ་དེ་འདྲས་མི་མི་དགོས་ཟེར་ལབ་ཐུབ་མ་རེད་བ། འོ་འདུག་བྱས། ཕར་སྤྲད་མགྱོགས་དེ་གས་ཚུར་ལེན། ཉེན་རྟོག་པ་སྙན་སེང་ཡང་ཞུས་ཡོད་མ་རེད་ལ། ཡང་མི་ཕི་ཅོ་མདུན་ལམ་ལ་སྐྱོན་བརྒྱབ་ན་ཡག་པོ་མ་རེད། གང་ལྟར་ཁང་བདག་ཨ་ཅག་དེ་ལས་ཡག་པོ་ཞིག་འདུག་བསམ་ཤེས་བྱས་སོང་། འོ་འདུག་བྱས་སོ་སོའི་མིག་མདུན་གྱི་ཁེ་ཕན་གྱི་ཆེད་དུ་ཡ་ཨ་ནི་ཁྲམ་པ་བཤད་མི་ལ་མགོ་སྐོར་བཏང་དེ་འདྲས་བྱས་དུས་ཙམ་པ་སྐབས་གཅིག་རིང་ག་ཐང་ཐོག་ཁ་པོ་རེད། ཡིན་ནའི་ལས་རྔམ་བརྗིད་གཅིག་གི་མི་ཞིག་ཚོར་སྐྱོན་པ་གཏན་འཁེལ་བ་བྱས་ཙང་གནས་ཚུལ་དེའི་ཐོག་ནས་ངས་མིའི་རི་མོ་ནང་དང་སྟག་རིན་པོ་ཆེ་ཟེར་དེ་དངོས་གནས་དྲང་གནས་ཧ་གོ་སོང་། ད་སྤྱི་ཚོགས་དེའི་སྒང་ལ་ཡ་མི་འདྲ་མིན་སྣ་ཚོགས་ཡོད་རེད། ཕྱི་ཚུལ་ནས་བལྟས་ན་ཡ་རབས་པོ་འདྲ་ཆགས་པོ་གུས་ཞབས་ཚ་པོ། ཡིན་ནའི་ལས་ལས་ཀ་དེ་ཧ་ལས་ཧང་སང་དགོས་ཡག་གི་མགྱོགས་དྲོ་པོ་བྱེད་མཁན། ཁེ་ཕན་གྱི་ཆེད་དུ་ག་རེ་ཡིན་ནའི་བྱེད་མཁན་དེ་འདྲས་མེད་པ་མ་རེད་དོ་བ། བྱས་ཙང་ང་རང་ཚོ་ཚང་མ་ལོག་གི་དུས་རྒྱུན་འཚོ་བའི་ཁྲོད་ལ་ཡ། མི་ལ་ཕར་གནག་སེམས་བཅང་རྒྱུ་ཡོད་མ་རེད་ལ། ཚུར་མགོ་སྐོར་དེ་ལས་མ་ཐེབས་པའི་དོ་སྣང་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི། ད་ནམ་རྒྱུན་ཁང་གླ་གླ་ཡག་ཡིན་ནའི་འདྲ། ཡང་ན་དོན་དག་གཞན་པའི་ཡིན་ནའི་འདྲ། དོགས་ཟོན་བྱེད་རྒྱུ་དེ་གལ་ཆེན་པོ་རེད་ཤག་ཆབས་ཅིག་ད་ལྟ་ལས་ཀ་ངན་པོ་ཅིག་བྱས་ཨ་བསམ་བསམ་ལ། ཡང་ན་མི་ལ་མགོ་སྐོར་ཞིག་བཏང་ཨ་བསམ་བསམ་གྱི་བསམ་བློ་འཁོར་བསྡད་མཁན་དེ་འདྲ་ཡོད་པ་ཆ་བཞག་ན། མི་དེ་ཚོར་དྲན་སྐུལ་ཞུ་ཡ་ལ། ལས་ཀྱི་རྒྱུ་འབྲས་མཛུབ་གུའི་རྩེ་ལ་འཁོར། ཤོག་གུའི་ནང་ལ་མེ་ཐུམ་པོ་སྲེག་གི་མ་རེད། བྱས་ཙང་གཡོ་སྒྱུ་ཁྲམ་པ་བཤད་བསྡད་པ་ལས་བླ་མ་དཀོན་མཆོག་གི་ཚོགས་ཤིག་སྐྱེས་ན་ཡག་ཤོས་རེད། ང་སྨན་ཁང་ལ་བརྟག་དཔྱད་བྱེད་ག་ཕྱིན་པ་ཡིན། བང་སྒྲིག་བྱས་བསྡད་དུས་ཙམ་པ་སེམས་འགུལ་ཐེབས་ཡག་གནས་ཚུལ་ཞིག་ཐུག་བྱུང་། བུ་གཅིག་གིས་སོ་སོའི་པ་ཕ་རྒན་གོག་དེ་ཁྲིད་བྱས་བརྟག་དཔྱད་བྱེད་ག་སླེབས་ཤག་བུ་དེས་པ་ཕ་ཡ། པ་ཕ་རང་དེར་སྒུག་ཨ། ག་ས་ག་ལ་མ་འགྲོ་ཨ། ངས་པ་སེ་ཞིག་ལེན་བྱས་ལམ་སང་ཡོང་དགོས་ལབ་སོང་། པཱ་ལགས་དེ་ཁུ་སིམ་མེར་སྨན་ཁང་གི་རྫོགས་ལམ་ནང་ལ་བུ་དེ་སྒུག་བྱས་བསྡད་པ་མཐོང་དུས། ང་རའི་པ་ཕ་ལྷང་དུ་དྲན་བྱུང་། སྟོབས་ཤུགས་ཆེ་ལ་བྱམས་སེམས་ཅན་གྱི་པཱ་ལགས་ཁོང་ད་ལྟ་སྤུ་གུ་ནང་བཞིན་ཁུ་སིམ་མེར་ཕ་གིར་ལངས་བྱས་བསྡད་པའི་འཁྲུལ་སྣང་ཞིག་སྐྱེས་བྱུང་། སེམས་ནང་ལ་ན་ཟུག་ཚད་མེད་བཏང་བྱུང་། དུས་ཚོད་ག་ཚོད་ནས་འགོ་བཙུགས་མིན་ཧ་མ་གོ་བར་ང་རང་ཚོ་ཁྱིམ་ཚང་གི་ཀ་བ་ནང་བཞིན་ཆགས་ཚར་ཤག་ལ། ཕ་མའི་སེམས་ནང་ལས་མེར་གིན་ཅིག་ཆགས་ཚར་ཤག་ཡིན་ནའི་ལས་ཕ་མ་གཉིས་ང་ཚོའི་མདུན་ལ་དངོས་གནས་སྤུ་གུ་ནང་བཞིན་ཆགས་ཚར་ཤག་ངའི་དྲན་གསལ་ལ་ཆུང་ཆུང་གི་དུས་པ་ཕས། རང་དེར་ཙོག་གུ་སྡོད་ཨ། ག་ས་ག་ལ་མ་འགྲོ་ཨ་ཟེར་གི། དེ་དུས་ཁོང་གིས་ང་བརླག་མི་དགོས་གསུང་གི་རེད། ད་ལྟ་ཕ་མ་ཁོང་སོ་སོ་ཙོག་གུ་བསྡད་ཡ་དེ་རང་གིས་ཁོང་གཉིད་ཨ་ཡོང་གསུང་གི་རེད། མི་མང་པོ་ཅིག་གིས་འཇིག་རྟེན་འདིའི་སྒང་གི་བདེ་སྐྱིད་ཆེ་ཤོས་དེ་ང་རང་མགོ་ཐོན་ཚར་སོང་། ཕ་མ་ད་དུང་བསྡད་ཡོད། ཕ་མའི་སྐུ་དྲིན་གསོ་ཡག་གི་དུས་ཚོད་ཡོད་གསུང་གི་རེད། ཡིན་ནའི་ལས། འགྲན་རྩོད་ཆེ་བའི་སྤྱི་ཚོགས་འདིའི་སྒང་ལ་མི་ག་ཚོད་སོ་སོའི་མདུན་ལམ་གྱི་ཆེད་དུ་ཕ་མ་རྒན་གོག་ནང་ལ་བཞག་རྗེས་གྲོང་ཁྱེར་འདིའི་ནང་ལ་དཀའ་ལས་རྒྱབ་ག་ཡོང་རྒྱུ་ཡོད་རེད། ཕ་མས་ཆུང་སྦར་མོ་གང་ནས་སོ་སོ་གསོས་པ་རེད། ཡིན་ནའི་རྒན་ལོན་དུས་ཕ་མའི་ཚེ་མཇུག་ལ་ཞབས་ཕྱི་ཞུས་རྗེས་བསྡད་མ་ཐུབ་ཡ་དེ་ང་རང་ཚོ་བུ་ཕྲུག་མང་པོ་ཅིག་གི་སེམས་ནང་ལ་བློ་ཕམ་ཆེ་ཤོས་ཀྱི་གནས་ཚུལ་ཞིག་རེད་ཤག་ང་ཚོས་ག་དུས་ཡིན་ནའི་ལས་སེམས་ནང་ལ་གཞུག་གུ་དུས་ཚོད་ཡོད་རེད། སྔོན་ལ་ངས་བྱ་གཞག་དེ་ཡག་པོ་ཞིག་སྒྲུབ་བསམ་གྱི་ཡོད་རེད། ཕ་མའི་སེམས་ནང་ལ་ངའི་སྤུ་གུ་དེ་ལུས་བདེ་སེམས་སྐྱིད་ཡོང་བ་ཤོག་བསམ་གྱི་ཡོད་རེད། ཡིན་ནའི་ལས་དུས་ཚོད་དེ་སྙིང་རྗེ་ཡོད་མ་རེད། ཕ་མ་གཉིས་ང་རང་ཚོའི་མིག་གིས་མཐོང་སར་རྒས་འགྲོ་གི་ཡོད་རེད། བྱས་ཙང་། ངས་ད་ལྟ་བརྙན་ཐུང་འདི་ལྟ་བཞིན་པའི་བུ་ཕྲུག་ཚོ་ཡང་དྲན་སྐུལ་ཞུ་རྒྱུ། ཁྱེད་རང་གི་ཕ་མ་ད་དུང་བཞུགས་ཡོད་ན་དུས་ཚོད་དམ་འཛིན་གནང་རྗེས། ཕ་མའི་བཀའ་དྲིན་གསོ་རྒྱུ་མ་བསྙེལ་བ་གནང་ཨ་ཞུ་རྒྱུ་ཡིན། ཨ་ཅང་ཅང་། ཕྱི་ལོགས་ལ་ཡོང་འབབ་བསགས་ག་ཡོང་མགྱོགས་ཀྱི་བུ་ཕྲུག་ཚོ་ལས། ཁྱེད་རང་ལས་ཀར་བྲེལ་བ་ག་ཚོད་ཡོད་ནའི་ལས། ནང་ལ་ཁ་པར་ཞིག་རྒྱབ་རྒྱུ་མ་བསྙེལ་བ་གནང་ཨ་ཞུ་རྒྱུ་ཡིན། གོང་ལ་ཡ་ང་ཚོ་ཟ་ཁང་ནང་ལ་ཡ་ཅི་འགྲོ་མི་འགྲོ་བྱས་བསྡད་དུས་ཙམ་པ། ང་ཚོའི་ངོ་ཤེས་པ་བུ་མོ་ཅིག་ཡོད། དེ་འདི་འདྲས་ས། མོ་རང་ལ་ཡ་དགའ་རོགས་ཅིག་ཡོད་ཟེར། ཡིན་ནའི་ལས་བུ་དེ་མོ་རང་གི་བློ་ལ་འགྲོ་བ་ཞེ་དྲག་མ་བྱུང་ཟེར། བུ་དེ་གཟུགས་པོ་ཆུང་ཆུང་རེད་བྱས་རྡོ་ཟས་ཞེ་དྲག་ཡོད་མ་རེད་ཟེར། ཡིན་ནའི་ལས་བུ་མོ་དེ་གཟུགས་པོ་ཆེན་པོ་གཙང་མ་དེ་འདྲ་ལ་དགའ་པོ་ཡོད་ཟེར། བྱས་ཙང་མོ་རང་གི་སེམས་ནང་ལ་ཡ་དེ་ལས་ཡག་ཙམ་རེ་ཞེ་དྲག་མ་ངས་བསམ། རེ་བ་བཅངས་བྱས་བསྡད་བསྡད་ཡོད་ཟེར། ཡིན་ནའི་ལས་བུ་དེ་མོ་རང་ལ་ཡག་པོ་ཞེད་སྣང་བྱེད་ཀྱི་ཡོད་ཟེར། བུ་མོ་དེ་ད་ལྟ་ལོ་26རེད། སློབ་གྲྭ་ཆེན་མོ་ཐོན་མགྱོགས་དེ་འདྲས་རེད། ད་ལྟ་ཁེ་ལས་ཅིག་གི་ནང་ལོགས་ལ་ཡ་ལས་ཀ་འགྲོ་གི་རེད། ཟླ་བ་རེ་ལ་6000ལྷག་ཙམ་ཡོད་རེད། མོ་རང་ད་ལྟ་མོ་ཊ་ཡང་མེད་ལ་ཁང་པ་ཡང་མེད་ཟེར། ཕ་ཡུལ་ནི་གྲོང་གསེབ་ནས་ཡིན་ཟེར། ད་དུང་ནང་ལ་ཡ་བུ་ལོན་ཁྲི་20ཙམ་ཅིག་ཡོད་ཟེར། མོ་རང་གི་དགའ་རོགས་དེ་ནི་ལོ་31རེད་ཟེར། ལས་ཀ་དེ་ནི་ཁོ་རང་གཉིས་ཆ་ལ་ཡ་ཁེ་ལས་དེའི་ནང་ལོགས་ལ་རེད་ཟེར། ཨ་ནི་བུ་དེ་ཁེ་ལས་དེའི་ནང་ལོགས་ནས་འགོ་ཁྲིད་ཟུར་བྱས་བྱས་མོ་རང་ལས་གླ་མཐོ་ཡོད་རེད་ཟེར། 8000ནས་10000བར་ལ་ཡོད་རེད་ཟེར། བུ་དེ་ཕ་མ་གཉིས་ནི་ཚོང་རྒྱབ་མཁན་དེ་འདྲ་རེད། བུ་དེ་ནང་ལ་ཡ་ཁང་པ་གཉིས་ཡོད་རེད། ཕ་མ་གཉིས་ལ་ཡ་སྤུ་གུ་ད་ག་རང་ལས་ཡོད་མ་རེད། ད་ངའི་སེམས་ནང་ལ་ཡ་བུ་དེ་མདོག་ངན་པོ་རྒྱབ་ཀྱི་མེད་འགྲོ། ཆ་རྐྱེན་ནི་ཨོ་ཙི་འདུག་སོ་སོ་ཡག་པོ་ནི་བྱེད་ཀྱི་ཡོད་ཟེར་གི། ཨ་ནི་མོ་རང་བློ་ཁ་མ་ཁེངས་པ་ག་རེ་ཡིན་ན་བསམ་འདུག་ག། ཨ་ནི་ངས་མོ་རང་ལ་ཡ། བུ་དེ་མདོག་ངན་པོ་རྒྱབ་ཀྱི་ཡོད་རེད་པས། པར་ཡོད་པས་བྱས་པས་ནི་པར་མིག་བསྟན་བྱུང་། ཨ་ནི་མདོག་ནི་དེ་འདྲས་མདོག་ངན་པོ་གང་མི་འདུག་ཁོ་རང་གཉིས་འདྲ་པོ་འདྲ་པོ་རེད་ཤག་ཨོ་ཙི་འདུག་མི། ཨ་ནི་དེ་འདྲས་ལབ་ཡིན། རང་དམིགས་ཡུལ་གཞན་པ་རེ་ཅིག་ཡོད་པས། ཡང་ན་མིན་ན་དེ་ལས་ཡག་པ་དེ་འདྲས་གས་རང་ལ་ཡ་དགའ་པོ་བྱེད་ད་ཟེར་མཁན་དེ་འདྲས་འདུག་གས་ལབ་པས་ནི། དེ་འདྲས་མི་འདུག་དམིགས་ཡུལ་གཞན་པ་ག་གེ་མེད་ས། དགའ་པོ་བྱེད་ད་ཟེར་མཁན་མི་འདུག་ས། ཨ་ནི་ངས། དེ་འདྲས་ཡིན་ན་རང་རེ་བ་མཐོན་པོ་དེ་འདྲས་ག་འདྲས་བྱས་པ་རེད་ལབ་དུས་ཙམ་པ། མོ་རང་གིས་སྔོན་མ་ཡིན་ན་ང་རང་ལས་ནི་སོ་སོས་སོ་སོ་ཡིད་ཆེས་ཞེ་དྲག་མེད། ཡིན་ནའི་ལས་མོ་རང་ལ་ཡ་རོགས་པ་ཅིག་ཡོད་ས། བུ་མོ་དེ་ཆུང་དུས་ནས་སྙིང་རྗེ་མོ་བྱས། ཨ་ནི་ཆ་རྐྱེན་དང་གང་ཅིའི་ཐོག་ནས་མོ་རང་ལས་ཡག་བྱས། ད་མ་ད་མི་སྐྱེས་སླེབས་དུས་ཙམ་པ་འབུར་དུ་ཐོན་བསྡད་མཁན་དེ་འདྲ་ཡིན་པ་འདྲ། མོ་རང་སོ་སོའི་རོགས་པ་དེ་འཁྲིས་ལ་ཡ་ཉ་དམར་པོ་ཞེ་པོ་ཅིག་འདུག་གཞན་པ་ག་ནས་བསྡུར་མ་ཐུབ་ནས་ཁྱོ་ག་དེ་ཟེར་དུས་ཙམ་པ། རྣམ་པ་ཡོད་པ་ལ་གཟུགས་བྱད་ཡོད་པ་ཆ་རྐྱེན་ཡོད་པ་མི་ལ་སྨོན་མ་དགོས་ཡ་ཅིག་འཚོལ་ཐུབ་ན་འགྲིག་པ། ངས་བུ་མོ་དེ་ལབ་ཡིན། རང་སོ་སོས་སོ་སོ་ར་སྤྲོད་བྱེད་དགོས་བསམ་ན་སོ་སོའི་འཇོན་ཐང་ལ་བརྟེན་རྒྱུ་རེད་མི་ཤེས། མི་གཞན་པ་ལ་ཡ་བརྟེན་བྱས་དེ་འདྲས་བྱས་བསམ་བསམ་བཏང་ཡ་ཡོད་མ་རེད། སྔོན་ལ་ཡ་ཡོང་འབབ་ཡག་པོ་བསགས། ཟླ་བ་རེ་རེ་ཡ་ཁྲི་རེ་རེ་བསགས་ཐུབ་ནའི་ལས་མགྱོགས་པོ་སོ་སོའི་ནང་གི་བུ་ལོན་དེ་ཕུད་ཀྱི་རེད། མིག་མདུན་གྱི་མི་དང་དེ་ཚོ་གཅེས་འཛིན་ཡག་པོ་བྱེད། ནོར་བུ་རང་ལ་ཡོད་དུས་ནོར་ཉམས་མ་ཆོད་ན་ནོར་བུ་མི་ལ་ཤོར་དུས་ཕྱི་དྲགས་རེད་ལབ་ཡིན། བྱས་ཙང་ང་རང་ཚོ་བརྩེ་དུང་གི་འཇིག་རྟེན་འདིའི་ནང་ལོགས་ལ་ཡང་མི་ཚང་མ་ལོག་གིས་སོ་སོས་སོ་སོ་ཡང་སོ་སོ་ལས་ཡག་ཙམ་ཅིག་མི་ཅིག་རྙེད་ན་བསམ་གྱི་ཡོད་རེད། མ་གཞི་རེ་བ་དེ་འདྲ་བཅང་ཡག་ལ་ཡང་ནོར་འཁྲུལ་གང་ཡང་ཡོད་མ་རེད། ཡིན་ནའི་ལས་བརྩེ་དུང་ཟེར་ཡ་དེ་མི་གཉིས་ཕན་ཚུན་འཚམ་པོ་དང་མི་གཉིས་ཕན་ཚུན་བློ་ལ་འགྲོ་པོ་བྱུང་བའི་རྨང་གཞིའི་ཐོག་ལ་ཡང་གནས་བསྡད་ཡོད་རེད། བྱས་ཙང་ང་ཚོས་དུས་རྒྱུན་ཕ་ཕྱོགས་ངོས་ལ་ཡང་ཆ་རྐྱེན་དང་རེ་བ་མང་པོ་སྟོན་དགོས་བསམ་དུས། སྔོན་ལ་སོ་སོས་སོ་སོ་སྐྱོན་ག་རེ་འདུག་དངོས་གནས་མི་དེ་རང་དང་འཚམ་པོ་འདུག་གས་མི་འདུག་གས་ཡག་པོ་ཞིག་བསམ་བློ་བཏང་། མིའི་མི་ཚེ་ཟེར་ཡ་དེ། ཕྱོགས་གཅིག་ལ་རྐྱང་རྐྱང་རེ་བ་བཅངས་བྱས་བསྡད་ཡ་དེ་མ་རེད། དེ་མི་གཉིས་ཕན་ཚུན་དཔུང་པ་མཉམ་གཤིབ་ཀྱིས་གཞོགས་འདེགས་བྱས་བྱས་འགྲོ་ཡག་གི་ལམ་ཁ་རིང་པོ་ཅིག་རེད། བྱས་ཙང་སོ་སོས་སོ་སོ་དང་མ་འཚམ་པའི་མི་ལ་ཡང་རེ་བ་དང་ཨུ་ཚུགས་བརྒྱབ་བྱས་དུས་ཚོད་འཕྲོ་བརླག་བཏང་བསྡད་པ་ལས། སོ་སོས་སོ་སོ་ཡར་རྒྱས་བཏང་བྱས་གོ་རྟོགས་ཡིན་ནའི་འདྲ། ཡོང་འབབ་ཡིན་ནའི་འདྲ། བསམ་བློའི་བཏང་ཕྱོགས་ཡིན་ནའི་འདྲ། གང་ཅིའི་ཐོག་ནས་ཡང་ཡར་བཏང་ཐུབ་ན། ཨ་ནི་སྐབས་དེ་དུས་ཙམ་པ་རང་བཞིན་གྱིས་སོ་སོ་དང་འདྲ་བའི་མི་ཕུལ་བྱུང་དེ་འདྲས་འཁོར་ཡོང་གི་རེད་བསམ་གི། Thanks for watching.